ང་ཚོའི་འཇིགས་སྐྲག་གི་ཞེན་ཡུལ་ཏོག་ཙམ་ཅིག་ལྷོད་ཐུབ་པ་ཡིན་ན་ཡང་། སེམས་ལ་ངལ་གསོ་ཞེ་པོ་ཅིག་ཐེབས་ཡོང་གི་ཡོད་ས་རེད་བ། གཅིག་ཁོང་ཁྲོ་ཡོང་ས་གི་རྒྱུ་ངེས་ཅན་ཅིག་ཕ་གི་ལ་རྩ་ཉིད་ནས་མེད་པ་རེད་ད། མེད་པ་ཅིག་གང་ཡིན་ཟེར་ན། སོ་སོ་ཁེར་རྐྱང་གི་རྒྱུ་འབྲས་ལོགས་ཀ་ཅིག་སྐོར་ར་རྒྱབ་ས་གི་ཕ་གི་ཅིག་འཁོར་ས་ཅིག་ཡོད་མ་རེད་ད་དེ། འབྲས་བུ་ད་སྡུག་བསྔལ་ཟེར་དུས་ཙམ་པ་འདི་ད་འཁྲུལ་སྣང་འདྲ་པོ་ཅིག་རེད་ཤག་ཡ། འཁྲུལ་སྣང་འདྲ་པོ་ཅིག་རེད་ཤག་ང་ཚོ་གཅེར་བུ་པ་འདི་ཚོ་གིས་ཁོ་ཚོ་གིས་འདི་ལབ་འདུག་ག་ས། ད་ང་ཚོ་འདི་ཐར་པ་ཐོབ་ཡ་དེ་ཐར་པ་མ་ཐོབ་པ་དེ་ག་རེ་གིས་བྱེད་ཀྱི་རེད་ཟེར་ན། ལས་སྒྲིབ་ཀྱིས་བྱེད་ཀྱི་རེད་ལབ་ཀྱི་འདུག་ཁོ་ཚོ། གཙོ་བོ་ལས་སྒང་ལ་སྐྱེ་འགྲོ་གི་རེད། ད་ནང་པ་བྱས་ན་གཙོ་བོ་ལས་དེ་མ་རེད། ཉོན་མོངས་དེ་རེད། བྱེད་པའི་ཚེ་ཡང་སྔོན་བཞིན་ནོ། བྱས་པས་དེ་ལ་ཅི་ཞིག་བྱེད། ལ། བྱེད་པའི་ཚེ་ཡང་སྔོན་བཞིན་ནོ། བྱས་པས་དེ་ལ་ཅི་ཞིག་བྱེད། འདི་སྤྱི་གཙོ་བོ་བཀག་དེ་ཡིན་པ། སྤྱི་གཙོ་བོ་དང་བདག་ཤེས་རིག་བཀག་དེ་ཡིན་པ། ད་དེ། ཁྱོད་ལ་ངེས་སེམས་ཀྱི་བཟོད་པ་སྒོམ་ཚུལ་ལ་ཚུར་འཕྲོས་བྱས་ནས་གྲངས་ཅན་པའི་དེ་ན་བལྟས་སོང་། གཅིག་འགྲོ་སོང་བ། གྲངས་ཅན་པའི་རྒྱུ་འབྲས་རྣམ་གཞག་དེ་ནས། ད་ཁོ་རང་ཚོ་འདི་རྟག་པ་ཡིན་ན་ཡང་། ཅིག་བྱ་བྱེད་སྟངས་ཀྱི་ཁོ་ཚོས་ཨུ་ཚུགས་བརྒྱབ་ནས་འགྲེལ་བཤད་རྒྱག་གི་རེད་མ་ཤེས་རོ། འདི་ཕ་གི་ལ་ཁོ་རང་ཚོ་ཆོས་ར་པ་མང་པོ་ཅིག་གིས་མཐར་ཐུག་གི་རྒྱུ་དེ་རྟག་པ་རུ་ཅིག་བཞག་ཡོང་གི་འདུག་བ། རེད་བཞག་ད་རྟེན་འབྱུང་གི་ལྟ་བ་དེ་བཞག་མ་ཤེས་དུས་ཙམ་པ་ནས། ཨ་ནི་ཁོ་ཡར་དེད་འགྲོ་དུས། རྒྱུ་རྟག་པ་ཅིག་ལ་ཐུག་འགྲོ་ཡ་ཁོ་རང་ཆོས་ཉིད་འདྲ་པོ་ཆགས་ཡོང་དགོས་ཟེར་རུང་། དེ་བྱེད་དུས་ད་རྟེན་འབྲེལ་ཟེར་ཡ་གི་ཐ་སྙད་ཁོ་རང་། ཆོས་ར་པ་དེ་ཚོ་གིས་ད་དེ་ནང་པ་སངས་རྒྱས་པའི་སྐད་ཆ་རེད་ཟེར་བ། པ་ཏི་ཏ་ས་མུ་པ་ཏི་ཟེར་བའི་བ་ད་དེ། ནང་པ་ཁོ་རང་གི་སྐད་ཆ་རེད། ང་ཚོ་ལ་དེ་ཐ་སྙད་ཁོ་རང་། དོན་ཕར་བཞག་ཐ་སྙད་ཙམ་ཡང་ཁོ་ཚོ་ཁས་ལེན་མི་འདུག་བ། རྟེན་འབྲེལ་གྱི་ཐ་སྙད་དེ། ད་དེ་ཁོ་རང་ཏག་ཏག་དེ་རྟེན་འབྱུང་གི་ལྡོག་ཕྱོགས་དེ། བདེན་པར་གྲུབ་པ། དགག་བྱ་བདེན་གྲུབ་དེ་ཁས་ལེན་གྱི་ཡོད་དུས་ཁོ་ཏག་ཏག་ཁོ་རང་རྟེན་འབྱུང་དང་བདེན་གྲུབ་གཉིས་འགལ་བ་ཡིན་པ། ཁོ་ཚོ་ཅིག་ཆོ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 ག་མཐོང་བསྡད་འདྲ་པོ་ཞིག་འདུག་བ། ད་དེ་འདི་ཡིན་དུས་ད་ཁོ་རང་ཚོ་བདེན་པར་གྲུབ་པ་མ་ཤར་ན་ཁོ་བློ་བདེ་པོ་མེད་པ་ཡིན་དུས་ད་རྟེན་འབྲེལ་མ་ཡིན་ཟེར་ཏག་ཏག་ཁོ་རང་། རེད་བ། ཁོ་རྟེན་འབྲེལ་གྱི་ལྡོག་ཕྱོགས་དེ་ཁས་ལེན་པ་ཡིན་དུས་རྟེན་འབྱུང་ཁས་མི་ལེན་པ་དེ་ཁོ་རྒྱུ་མཚན་ལྡན་པ་རུ་ཆགས་ཡོང་གི་རེད་བ། ད་རང་སྡེ་དངོས་སྨྲ་བ་དེ་ཚོ་གིས་དེ་རྟེན་འབྱུང་ཡིན་པའི་སྒྲུབ་བྱེད་དུ་བཀོད་ནས་བདེན་གྲུབ་ཁས་ལེན་པ་དེ་ད། ཡང་རིགས་པ་མེད་སྐྱོ་འདྲ་པོ་ཅིག་བརྩི་དགོས་རེད། དཀྱིལ་མ་དེ་ལ་རེད་བ། ད་དབུ་མ་པས་ཁོ་རང་རྟེན་འབྱུང་ཡིན་པའི་སྒྲུབ་བྱེད་ལ་བཀོད་ནས། རེད་བ། རྟེན་འབྱུང་ཡིན་པ་དེ་བདེན་པ་མེད་པའི་རྒྱུ་མཚན་ལ་བཀོད་ནས་ད་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་བདེན་གྲུབ་བཀག་གི་ཡོད་རེད་བ། དེ་ད་རྣམ་དཔྱོད་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ད། དེ་འདྲ་ཡིན་དུས་ཁོ་ཚོ་གིས་ད། རྟེན་འབྲེལ་དེ་བཞག་མ་ཤེས་དུས་དེ་གི་མཐའ་ལ་ཡ་རྒྱུ་འབྲས་དེ་ཡི་གེ་རྟག་པའི་རྒྱུ་ཅིག་ལ་ཐུག་གི་ཡོད་པ་བྱས། ད་རྟག་པ་ཡིན་གྱི་ཡིན་གྱི་ལ་དེ་གི་འབྲས་བུ་སྐྱེད་པའི་བྱ་བ་བྱེད་པ་དེ་ཨུ་ཚུགས་རྒྱག་ཡོང་གི་རེད་ཁོ་ཚོ། ཨ་ནི་ད་དེ་ལ་ཡ་ངོ་བོར་གྱུར་པའི་འཕེན་པ་མི་བྱེད་ན་ཡང་འཕེན་པ་དོན་གཞན་ཅིག་བྱེད་ཀྱི་རེད་ཟེར་ཨུ་ཚུགས་རྒྱག་གི་འདུག་ཨ། ཅིག་ད་གང་བྱེད། ཕྱོགས་གཞན་པ་ཅིག་ནས་ཕྱོགས་གཞན་པ་ཅིག་ནས་འཕེན་པ་ཅིག་བྱེད་རྒྱུ་ཡོད་པ་ཅིག་ཤེས་དགོས། ཁོ་རང་རང་གི་བདག་ཉིད་ཀྱི་ཆ་ནས་ཁོ་རྟག་པ་ཡིན་དུས་ཁོ་འགྱུར་བ་འགྲོ་རྒྱུ་མེད་པ་ཡིན་དུས། ཕན་ཐོགས་ཀྱི་མ་རེད། འཕེན་པ་བྱེད་ཀྱི་མ་རེད། ད་དེ་ཡི་བྱེད་པ་འདི་ཞེས་བྱའི་འབྲེལ་བ་ཆོད་པ་གང་ཞིག་ཡོད་ཟེར་གྱི་འདུག་ད་དེ། ད་གང་ཞིག་ཁྱེད་རང་འཕེན་པ་དོན་གཞན་ཅིག་བྱེད་པ་བཞག་ན་ཡང་དཀའ་ལས་ཁག་པོ་བྱེད་ཀྱི་རེད། གང་ཡིན་ཟེར་ན། འཕེན་པ་དོན་གཞན་བྱེད་ས་གི་འབྲས་བུ་དེ་དང་། ཨ་ནི། དེ། རྟག་པའི་རྒྱུ། ཨ་ནི་སྤྱི་གཙོ་བོ་གཉིས་ཀྱི་རྒྱུ་འབྲས་ཀྱི་ཅིག་ནང་ལོགས་ལ་འབྲེལ་བ་ཅིག་དགོས་ཀྱི་རེད་བ། འབྲེལ་བ་སྦྱོར་བ་གང་ཞིག་ཡོད་ཟེར་དུས་ཙམ་པ་ནི། དེ་གཉིས་བར་ལ་ཡ་ཨ་ནི་བདག་གཅིག་གི་འབྲེལ་བ་དང་། འཕེན་པ་དོན་གཞན་ཞིག་བྱེད་པ་ཅིག་ཡོད་རྒྱུ་བྱེད་རྒྱུ་ཅིག་ཡོད་པ་ཞེས་ཟེར་བ་ཡང་འཐད་ཀྱི་མ་རེད། གང་ཡིན་ཟེར་ན། དེ་གཉིས་བར་ལ་ཡ་ཨ་ནི་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གང་རུང་ཅིག་བཞག་དགོས་པ་ལས་གང་ཡང་ཡོད་པ་མ་ཡིན་པའི་ཕྱིར་ཟེར་བ། འོ་དེ་དེ། ག་རེ་ཡོད་ཟེར་ན་ཁོ་ལ་བརྟག་པ་བྱས་ནས་དྲི་བ་དྲིས་དུས། འབྲེལ་བ་གཉིས་ཁྱེད་རང་འབྲེལ་བ་གཉིས་པོ་གང་ཡང་བཞག་ཐུབ་ཀྱི་མི་འདུག་ཨ། འོ་ད་འདིའི་ཐོག་ནས་ཁོ་རང་གི་སྒྲུབ་བྱེད་ངོ་མ་འགྲུབ་པ་དེ་བཀག་གི་འདུག་ཨ། ད་དེ་ནས་ཚུར་རྡོག་རྡོག་བྱས་པ་ཡིན་ན། འགྲོ་བ་ཐམས་ཅད་ང་ཚོ་དེ་སྤྲུལ་པ་ལྟ་བུ་རྨི་ལམ་ལྟ་བུ་ཞིག་ངང་ཚུལ་ཅིག་ཤེས་པ་ཡིན་ན། ད་དེ་གང་ནས་ཁོང་ཁྲོ་མི་སྐྱེ་ཡག་གི་ད་ང་ཚོ་དེ་ག་རེ་ཟེར་འཇུག་པ་ནང་ལ་ཡོང་གི་ཡོད་རེད། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡིས་བཟོད་པར་འགྱུར། ཨ་ལས་རྟགས་དེ་ནི་མ་ཡོང་དགོས་ཟེར་ད། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། ར། དེ་ནས་གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་དང་། མཐོང་བ་དེ་ཅན་དེ་ཡིས་བཟོད་པར་འགྱུར། བྱས་ཙང་ད་བདག་མེད་པའི་གནས་ལུགས་དེ་ཡག་པོ་ཅིག་མགོ་ཚོས་ནས་དེ་མཐོང་པ་ཡིན་ན། ད་ཁ་སང་ང་ཚོ་འདི་འདྲ་ཞིག་ཡིན་པ་ཡ་ག་རེ་ཟ། ཁོ་ཡིད་མི་བདེ་དེ་མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་ལས་ཡོང་གི་ཡོད་པ་བྱས་ར་བ། ད་ང་ལ་གནོད་པ་སྐྱེལ་གྱི་འདུག་ངའི་དགོས་ཡ་དེ་ལ་ཁོ་ཚོ་གི་འགལ་རྐྱེན་བྱེད་ཀྱི་འདུག་ཟེར་འདི་འདྲས་ཀྱི་བསམ་བློ་དེ་འདི་འདྲས་ཀྱི་རེ་དོགས་རྣམ་རྟོག་དེ། ཡི་གེ་ཡར་དེད་འགྲོ་དུས་ཙམ་པ་ནི་བདག་ལ་ཆགས་པའི་བདག་ཆགས་ལ་ཐུག་འགྲོ་གི་ཡོད་པ་བྱས། བདག་ཆགས་ཀྱི་རྒྱབ་ལོགས་ལ་ངར་འཛིན་འཇིག་ལྟ་དེ་བསྡད་ཡོད་རེད་བ། ངར་འཛིན་འཇིག་ལྟ་དེ་རེད། ད་ངར་འཛིན་འཇིག་ལྟ་གི་ཞེན་ཡུལ་དེ་ལ་བལྟས་ཤིག་ང་ཚོ་གི་འབུ་ཆགས་འདྲ་པོ་ཆུང་ཆུང་ཅིག་རེད་བ། ངར་འཛིན་འཇིག་ལྟ་གི་ཞེན་ཡུལ་བལྟས་ཤིག་ལྷོད་ཐུབ་པ་ཡིན་ན་ཡང་སེམས་ལ་ངལ་གསོ་ཞེ་པོ་ཅིག་ཐེབས་ཡོང་དགོས་ས་རེད་བ། ཁོ་སེམས་ལ་ཞི་བདེ་འདྲ་པོ་དང་སེམས་ཅིག་བག་ལྷོད་ལྷོད་ཞེ་པོ་ཅིག་སླེབས་ཡོང་དགོས་ས་རེད། རེད་བ། ད་དེ་འདྲའི་བྱས། ད་ཁོ་སྣང་ལ་རང་བཞིན་མེད་པའི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུ་རྨི་ལམ་ལྟ་བུ་དེ་འདྲའི་བསམ་བློ་འཁོར་བ་ཡིན་ན། དེ་ནི་དངོས་པོ་གང་ལ་ཡང་ཁྱེད་རང་ཁོང་ཁྲོ་ཟ་གི་མ་རེད་ཟེར་རེད་བ། ཁོང་ཁྲོ་ཟ་ས་གི་གཞི་རྩ་དེ་ཤི་ཡོང་དགོས་རེད་བ། ཁོང་ཁྲོ་ཟ་ས་གི་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ས་གི་གཞི་ཁོ་རང་ཤི་ཡོང་དུས་ཙམ་པ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་གི་འགྲོ་སྡོད་ས་མེད་པ་བྱས། འགྲོ་སྡོད་ས་མེད་པ་ཡོང་དུས་དེ་ནི་རྣམ་རྟོག་དེ་སྐྱེ་དགོས་པ་རེད་ད། ཁོ་དེ་བཟང་ངན་གཉིས་དེ་ཁོ་ང་ཚོ་རྣམ་རྟོག་གི་དབྱེ་བ་ཕྱེ་བ་ཞེ་པོ་ཅིག་ཁྱད་པར་མ་གཏོགས་ཅིག་གི་རེད་བ། ཕ་གི་དོན་སྟེང་ནས་བསམ་བློ་བཏང་བ་ཡིན་ན་ཁོ་གཉིས་མཉམ་པ་གཉིས་ཆགས་བསྡད་དགོས་ད་དེ་གཉིས། ད་དེ་ང་ཚོ་རྨི་ལམ་ལ་རྨི་ལམ་ངོ་ཤེས་མཁན་ཅིག་གིས་རྨི་ལམ་བཏང་པའི་སྐབས་ལ་རྨི་ལམ་བཟང་ངན་ག་འདྲ་ཞིག་བཏང་པ་ཡིན་ན་ཡང་རྨི་ལམ་བཟང་ངན་ག་འདྲ་ཞིག་བཏང་པ་ཡིན་ན་ཡང་གཉིས་ཀ་ཁོ་རྨི་ལམ་ཁོ་མཐོང་དུས་ཙམ་པ་ནི། དེ་གཉིས་བར་གྱི་ག་རེ་ཟེར་དགོས་རེད། ཁོའི་ཡུལ་ཅན་གྱི་ཐོག་ནས་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་སྣང་བ་དེ་གཉིས་མཉམ་འགྲོ་གི་ཡོད་རེད་བ། མཉམ་འགྲོ་དུས་ཙམ་པ་ནི་སྣང་བ་ངན་པ་སྐྱེས་པ་དེ་ལ་བརྟེན་ནས་ཁོ་རྨི་ལམ་ནང་ལ་སྡུག་བསྔལ་མྱོང་གི་ཡོད་མ་རེད། སྣང་བ་བཟང་པོ་སྐྱེས་པ་དེ་ལ་བརྟེན་ནས་ཁོ་འདོད་ཆགས་ཡང་སྐྱེ་གི་ཡོད་མ་རེད། ད་ཞེ་སྡང་ཡང་སྐྱེ་གི་ཡོད་མ་རེད། ཆགས་སྡང་གང་ཡང་སྐྱེ་གི་ཡོད་མ་རེད། ད་གད་མོ་ཤོར་གི་རེད་བ། གད་མོ་ཤོར་གི་རེད་བ། རྨི་ལམ་ནང་ལ་གསེར་འདྲ་པོ་ཞིག་རྙེད་པ་རྨི་ལམ་བཏང་པ་ཡིན་ན། ང་ལ་གསེར་དངོས་གནས་རྙེད་ཡོད་མ་རེད། འདི་ང་ད་ལྟ་གཉིད་ནང་ལ་ཡོད་རེད། ཁོ་གཉིད་ཀྱིས་ཨ་ནི་ཟིན་ནས་ང་ལ་གསེར་རྙེད་པའི་སྣང་བ་ཅིག་ཤར་བསྡད་ཀྱི་འདུག་ད་དེ་གད་མོ་བྲོ་ཡ་རེད་བ། གད་མོ་བྲོ་ཡ་རེད་བ། དེ་ཡིན་དུས་ཙམ་པ་ནི་ག་རེ་ཟ། ཡི་གེ་སྐབས་ལྔ་པ་ནང་ལ་ང་ཚོ་དེ་དྲོད་རྩེ་སྦྱོར་ཐུབ་པའི་རྟགས་རེད་པས། དྲོད་རྩེ་སྦྱོར་ཐུབ་པའི་རྟགས་ནང་ལ་ད་རྨི་ལམ་ལྟ་བུའི་རྟགས་ལ་སོགས་ཟེར་ཏེ། བྱས་ཙང་ད་དེ་བྱང་ཆུབ་སེམས་དཔའ་གྲོལ་བ་དེ་གས་དེ་ཁོ་རྨི་ལམ་བཏང་དུས་ཙམ་པ་ནི་ད་ཆོས་ཐམས་ཅད་རྨི་ལམ་ནང་བཞིན་བལྟ་ཤེས་དགོས་རེད་བ། ཁོ་རྨི་ལམ་དེ་རྨི་ལམ་གྱི་འཁྲུལ་སྣང་དེ་ཁོ་དེ་སྣང་གནས་མི་མཐུན་པའི་དཔེ་ལ་བཀོད་ནས། སྣང་གནས་མི་མཐུན་པའི་དཔེ་ལ་བཀོད་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྒོམ་གྱི་འདུག་རེད་བ། རྨི་ལམ་བཏང་ཤེས་པའི་ངང་དེ། ད་ང་ཚོ་རྨི་ལམ་ལ་རྨི་ལམ་ངོ་མ་ཤེས་མཁན་ང་རང་ཚོ་འདྲ་བོ་དེ་ཚོ་དེ་ནི་རྨི་ལམ་ནང་ལ་ད་སྣང་བ་འཁྲུལ་སྣང་བཟང་ངན་གཉིས་དེ་ཡོང་གི་ཡོད་རེད་བ། རྨི་ལམ་བཟང་ངན་གཉིས་དེ་ཡོང་གི་ཡོད་དུས་ད་རྨི་ལམ་ངན་པ་བྱས་ན་རྣམ་རྟོག་དང་རེ་དོགས་ཀྱི་རྐྱེན་བྱས་ནས་སེམས་པ་མ་སྐྱིད་པ། རྨི་ལམ་ནང་ལ་སྡུག་བསྔལ་མྱོང་གི་འདུག་བ། ད་རྨི་ལམ་བཟང་པོ་འདྲ་བོ་ཅིག་དང་ཅིག་ཡག་འདྲ་བོ་ཅིག་བཏང་པ་ཡིན་ན་ད་གིན་དེ་ཞུས་པ་ནང་བཞིན་གསེར་རྙེད་པ་ལ་སོགས་པ་དང་སོ་སོ་ཅིག་དེ་བ་ཅིག་དེ་འདྲ་བྱུང་བ་ཡིན་ན་རེད་བ། ལེགས་པའི་ཆ་འདྲ་བོ་ཅིག་རྨི་ལམ་ཅིག་བཏང་པ་ཡིན་ན་ད་དེ་ལས་དགའ་སྣང་དང་སྐྱིད་སྣང་བྱས་ནས་དེ་ལས་ཞེན་ཆགས་སྐྱེ། རེད་བ། ཞེན་ཆགས་སྐྱེ་དེ་ལས་སྐྱིད་སྣང་འདྲ་ཅིག་སྐྱེ་གི་འདུག་བ། སྐྱིད་སྣང་དེ་ག་རེ་ཟེར་ལབ་དགོས་ཡོད་ད། ད་ཁོ་རང་ཚོ་དེ་གློག་བརྙན་འཁྲབ་སྟོན་བྱེད་མཁན་གྱི་དེ་ཚོ། གློག་བརྙན་འཁྲབ་སྟོན་བྱེད་མཁན་མི་དེ་ཚོ་ཡིས་ཁོ་རང་ཚོ་གློག་བརྙན་འཁྲབ་ཡོང་དུས་ཙམ་པ་ནས་དེ་ནང་ལ་དགའ་སྐྱོ་སྡུག་གསུམ་ཆ་ཚང་ཅིག་ཁོ་ཚོས་རྫུན་མ་ཅིག་བཟོ་དགོས་ཡོད་ད་ར། རྫུན་མ་ཅིག་བཟོ་ནས་དེ་དངོས་གནས་ཡིན་པ་དངོས་གནས་འདྲ་པོ་དངོས་གནས་འདྲ་པོ་ཅིག་སྟོན་བསྡད་ཀྱི་ཡོད་ར། དེ་དངོས་གནས་བརྒྱ་ཆ་དངོས་གནས་མ་རེད་དེ། ཁོ་བཅོས་མའི་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཅིག་ཁོ་ཚོས་བསྐྲུན་ནས་ནི་ག་རེ་ཟ་འཁྲབ་ཀྱི་ཡོད་རེད་བ། དེ་འཁྲབ་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བ། རྨི་ལམ་དེ། རྨི་ལམ་དེ་རེད་བ། ད་དེ་བྱེད་དུས་ང་ཚོ་ད་སད་དུས་དེ་ཡག་པོ་ཡག་པོ་བལྟ་ཤེས་ན་ཚང་མ་ཁོ་རྒྱུ་དང་རྐྱེན་གྱི་རྣམ་རྟོག་གིས་བཅོས་བཞག་པ་ཡིན་དུས་ཙམ་པ་ནས་ང་ཚོ་གློག་བརྙན་འཁྲབ་པའི་སྐབས་ལ་ཅིག་ངུ་ཁ་བྱེད་ཀྱི་ཡོད་རེད། དགའ་ཁ་བྱེད་ཀྱི་ཡོད་རེད། ད་དེ་ནས་གད་མོ་ཤོར་ཁ་བྱེད་ཀྱི་ཡོད་རེད། སྡུག་ཁ་བྱེད་ཀྱི་ཡོད་རེད། གདོང་ནག་པོ་བསྟན་གྱི་ཡོད་རེད། གདོང་དཀར་པོ་བསྟན་གྱི་ཡོད་རེད། གད་མོ་ཤོར་གྱི་ཡོད་རེད། ད་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་རྣམ་འགྱུར་འདྲ་མི་འདྲ་མང་པོ་ཞིག་བསྟན། ཁོ་ཚོ་དེ་སྦྱངས་ནས་དེ་བསྟན་དགོས་ཀྱི་འདུག་བ། དེ་བསྟན་དགོས་ཀྱི་འདུག་བ། དངོས་གནས་ཡིན་པ་ནང་བཞིན་ཁོ་བསྟན་དགོས་ཀྱི་འདུག་བ། ཚང་མ་འཁྲབ་ཀྱི་ཡོད་རེད་བ། ཡ། ཚང་མ་འཁྲབ་ཀྱི་ཡོད་རེད་བ། ད་དེ་ནང་བཞིན་ང་ཚོའི་གི་དེ་ག་རེ་ཟ། ཁ་སང་ང་ཚོ་དེ་གཙང་པ་རྒྱ་རས་ཀྱི་གྲོ་ཆེན་རྒྱ་རས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཁོ་འཇིག་རྟེན་རྣམ་རྟོག་གི་གྲོང་ཁྱེར་ནང་ལ་འཇིག་རྟེན་ཆོས་བརྒྱད་ཀྱི་ང་ཚོ་འཁྲབ་སྟོན་ཅིག་བྱེད་དགོས་རེད་བ། རེད་བ། རྣམ་རྟོག་གི་གྲོང་ཁྱེར་ནང་ལ་འཇིག་རྟེན་ཆོས་བརྒྱད་ཀྱི་འཁྲབ་སྟོན་དེ་ད་དངོས་གནས་འདྲ་པོ་ཅིག་ཁོ་ཆགས་འགྲོ་རེད། ད་ང་ཚོ་ལ་དངོས་གནས་འདྲ་པོ་ཆགས་འགྲོ་རེད་མ་གཏོགས་ཅིག་གི་ང་ཚོ་སྣང་ཚུལ་གྱི་ཞེན་སྟངས་ཅིག་གི་ཐོག་ནས་དངོས་གནས་འདྲ་པོ་ཅིག་ཁོ་ཆགས་འགྲོ་རེད་མ་གཏོགས་ཅིག་གི་བལྟ་ཞིང་དཔྱད་ན་འདི་ད་ཁོ་དངོས་གནས་དྲང་གནས་ཁོ་ད་གིན་གློག་བརྙན་དྲང་ངེས་ཀྱི་ཅིག་དགའ་སྐྱོ་སྡུག་གསུམ་གྱི་ཅིག་ཁོ་ཚོ་ཚོར་བ་མྱོང་སྟེ་གློག་བརྙན་བཟོས་བཞག་པ་ནང་བཞིན་ཆགས་བསྡད་ཀྱི་འདུག་བ། མི་ཚེ་དེ་རེད་བ། ད་དེ་བྱེད་དུས་ཁོ་རྨི་ལམ་ལ་ཕར་བྱ་གི་ན་ཏག་ཏག་ཁོ་རང་རྨི་ལམ་ནང་བཞིན་ཆགས་བསྡད་ཀྱི་ཡོད་འདུག་བ་དེ། རེད་བ། ད་དེ་ཡིན་དུས་མ་བརྟགས་མ་དཔྱད་ན་ཉམས་དགའ་བ་ཟེར། ད་འཇིག་རྟེན་ཆོས་བརྒྱད་ཅན་དེ་དེ་འདྲའི་བསྡད་བསྡད་ན་ཁོ་འཁྲབ་སྟོན་འདྲ་པོ་བྱས་རེད་བ། ལ་ལས་ལ་ལས་ཁ་ཤས་ཀྱིས་སྦོམ་པོ་འདྲ་བྱས་ཅེས་ཁོ་སྦོ་སྦོ་འདྲ་པོ་བྱས། ཁ་ཤས་ལ་ལས་སུ་སྒུག་འདྲ་པོ་བྱས། ལྕེ་ལེ་འདྲ་པོ་བརྐྱངས། དཔེ་ཁོ་ས་ལ་མ་གཏུགས་སུ་བྱ་བ་དེ་བྱེད་དགོས་རེད་ང་ཚོ་རེད་བ། ད་དེ་དུ་ཚང་མ་ད་འཁྲབ་སྟོན་རེད་བ། ད་དེ་ཕར་ཕྱོགས་དེ་ཁོ་གཏམ་སྙན་གྲགས་དགོས་ངེས་མེད་དེ་ཁོ་རང་ཁོ་རང་སྐྱིད་སྣང་འདྲ་ཞེ་པོ་ཞིག་སླེབས་དགོས་རེད་བ། སྐྱིད་སྣང་ཞིག་སླེབས་དགོས་རེད་བ། ད་གུས་ཞབས་དེ་དགོས་ཀྱི་བྱེད་མཁན་དེ་ཚོ་མི་འདོད་བཞིན་དུ་བྱེད་ཀྱི་ཡོད་དུས་ཁོ་སེམས་པ་ལ་དཀའ་ངལ་འདུག་བ། ད་ཁོ་དཀའ་ངལ་མ་ཚོར་ནས་ད་ག་ཚོད་ཁོ་འཁྲབ་སྟོན་ཡིན་བསམ་ནས་དགོས་ཀྱི་བྱེད་བསྡད་ན་དཀའ་ངལ་ནི་ཡོང་གི་ཡོད་མ་རེད་སེམས་ལ། རེད་བ། ད་ཁོ་མི་སེམས་ཕུགས་དེ་ལ་ང་ཚོ་མི་ཡིན་པ་གཅིག་པ་ཡིན། ངས་ཁོ་ལ་དེ་ག་ཚོད་ག་རེ་བྱས་ནས་བྱེད་དགོས་བསམ་པ་དེ་མི་ཚང་མ་ལ་ཡོད་རེད་བ་ཡ། ཁོ་རིགས་དམའ་བ་དེ་ཚོ་གིས་ང་ཚོ་མི་ཡིན་པ་གཅིག་པ་རེད་བ། ད་ཁོ་ཚོས་ང་ཚོ་ལ་ད་རིགས་དམའ་པོ་རེད་ཟེར་ནས་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་ང་ཚོ་ལ་ཁྱད་གསོད་བྱེད་ཀྱི་འདུག་བསམ་ནས་ད་སྙིང་རྗེ་ཁོ་འདི་གི་ཁོ་རྣམ་རྟོག་གི་ཨ་ནི་རིགས་ངན་གྱི་ཁོ་མིང་ཅིག་ཁོ་ཡོད་པ་དེ་ལ་དེ་གི་རྣམ་རྟོག་གི་རྐྱེན་བྱས་ནས་ཁོ་ཚོ་སེམས་མ་སྐྱིད་པ་ཞེ་པོ་ཡོང་གི་ཡོད་ད། རེད་བ། ཁོ་དོན་དངོས་ལ་ཁོ་ང་ཚོ་ཁོ་མི་ཡིན་པ་གཅིག་གྱུར་མ་གཏོགས་ཅིག་གི་དེ་གང་ལས་ཅིག་རིགས་ཀྱི་ཆ་ནས་ཁོ་ལ་མི་གི་བར་ལ་བཟང་ངན་ཅིག་ཁྱད་པར་ཏིལ་འབྲུ་ཙམ་ཁྱད་ས་རག་མ་རེད་བ། ད་འདི་བཟོད་པ་སྒོམ་ཡ་དེ་ད་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་སྟངས་དེ་ཟབ་ཤོས་དེ་འདི་ཡིན་ས་རེད་བ། ད་དེ་བྱེད་དུས་ད་དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ན་སྤྲུལ་ལྟ་བུ། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་ངས་ད་གིན་དེ་གི་དོན་དག་འདྲ་པོ་ད་གིན་ཞུས་ཏེ་དེ་ན་འགྲོ་ཚར་རེད། ད་ཚུར་རྡོག་རྡོག་བྱེད་དུས་ཙམ་པ་ནི་ང་ཚོ་ད་གིན་ང་ཚོ་ཁོང་ཁྲོ་ཟ་ཡག་གི་བརྒྱུད་རིམ་ཅིག་ཡོད་རེད་བ། ཁོང་ཁྲོ་ཟ་ཡག་གི་བརྒྱུད་རིམ་དེ་ཁོ་རྐྱེན་དེ་གི་དེ་ཡར་ཡར་དེད་ཡོང་དུས་ཙམ་པ་ད་ཁོང་ཁྲོ་ཁོ་རང་གི་ཉེ་རྒྱུ་འདྲ་པོ་དེ་ཨ་ནི་སེམས་མ་སྐྱིད་པ་དེ་གས་དེ་བྱས། ད་སེམས་མ་སྐྱིད་པ་དེ་གས་དེ་ཨ་ནི་ཡི་གེ་རྟགས་ལ་ང་ཚོ་མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་རེད་བ། མི་འདོད་པ་བྱེད་པ་བཞི་དང་ཨ་ནི་འདོད་པ་ལ་གེགས་བྱེད་པ་བཞི་བརྒྱད་བྱས། ད་རང་སྟེང་དུ་བཞི་རང་གི་གཉེན་ལ་ག་རེ་ཟ་རང་སྟེང་དུ་བརྒྱད་རང་གི་གཉེན་ལ་བརྒྱད་བྱས་ནས་བརྒྱད་གཉིས་16། དགྲ་ལ་ཕར་དེ་ལ་ལྡོག་ལ་སྦྱར་ནས་བརྒྱད་གསུམ་24འདུག་བ། ད་དེ་གས་བྱས་ནས་ཡར་ཡར་འགྲོ་གི་རེད་བ། ད་ཡར་ཡར་ཡར་བསྡད་དུས་ད་ཁོ་འདི་རྒྱུ་འབྲས་ཀྱི་དཔེ་ཅིག་སྒྲོམ་འདྲ་པོ་ཆེན་པོ་ཅིག་ཡོད་པ་བྱས། རེད་བ། རྒྱུ་འབྲས་ཀྱི་འབྲེལ་བ་ནང་ལོགས་ལ་ཁོ་རྒྱུ་དེ་དཔེ་རྒྱུ་ཚོགས་པ་དེ་སྒྲོམ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་ནས་ནམ་མཁའ་ནང་བཞིན་ཆེན་པོ་ཅིག་ཡོད་པ་བྱས་ནས་ད་དེ་སེང་བསྡད་པ་ནི་ང་ཚོ་ཅིག་གློ་འཁྱོར་བ་ནང་བཞིན་ཅིག་གློ་འཁྱོར་བ་ནང་བཞིན་ཅིག་ཁོ་ཁོང་ཁྲོ་དེ་འདི་འདྲ་ཅིག་སླེབས་ཡོང་རྒྱུ་ཆགས་བསྡད་ཡོད་ས་རེད་ད། དེ་མ་གཏོགས་ཅིག་གི་ཁོ་ཡོང་ས་དེ་ཅིག་ཁོང་ཁྲོ་ཡོང་ས་གི་རྒྱུ་ངེས་ཅན་ཅིག་ཕ་གི་ལ་རྩ་ཉིད་ནས་མེད་པ་རེད་ད། མེད་པ་བྱས། རྒྱུ་རེ་རེ་ལ་ཡང་ངེད་ཀྱི་ཁོང་ཁྲོ་སྐྱེ་དགོས་བསམ་ནས་ཕ་གི་དམིགས་བསལ་གྱི་ཁོ་ལ་ཡང་ཀུན་སློང་དང་དེ་འདྲའི་ཁོ་ཁོང་ཁྲོ་སྐྱེ་ཡག་གི་དམིགས་བསལ་གྱི་ཁོ་ལ་ཁྱད་ཆོས་གང་ཡང་མེད་པ་བྱས། ཁྱད་མཚར་འདུག་བ་རོ། དམིགས་བསལ་གྱི་ཁྱད་ཆོས་གང་ཡང་མེད་པ་བྱས། ད་དེ་བྱེད་དུས་རྐྱེན་འདི་ཚོ་གི་ཁོ་ཅིག་ཡར་མར་ཚོགས་ནས་ཁོ་རང་སྟེས་དབང་སྟབས་ལེགས་ཀྱི་ཁོ་ཅིག་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཁོ་རྣམ་རྟོག་དེ་ཤར་བསྡད་མཁན་ཅིག་ཁོ་རོ། ཁོ་མི་འདོད་པའི་རྒྱབ་ཀྱིས་ཕྱོགས་པའི་ཁོ་རྣམ་རྟོག་དེ་ཁོ་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། སེམས་ལྷོད་ལྷོད་བསྡད་བསྡད་པ་དེ་ཁོ་འཁྲུགས་ནས་ཨ་ནི་ཡ་ཁོ་ག་རེ་ལབ་དགོས་རེད། ད་ང་ཚོ་ལྒང་བུ་འདྲ་པོ་ཚོ་དོན་འགྲོ་ཡ་ཡོད་རེད་བ། དེ་སེམས་ཁོ་རང་ཅིག་ཕོག་ཟེར་ཁོ་དོན་འགྲོ་བ་ཚོ་ཆགས་བསྡད་འདུག་བ། མི་འདུག་བ། དེ་བྱེད་དུས་ད་ཁོ་ཁོང་ཁྲོ་ཟ་ས་གི་ཨ་ནི་རྐྱེན་ངེས་བཟུང་ཅིག་མེད་པ་བྱས་ནས་ཨ་ནི་འབྲས་བུ་བྱེ་བྲག་པ་བྱུང་བ་ག་འདྲ་ཅིག་ན་ཡང་དེ་དག་ཐམས་ཅད་ཨ་ནི་རྐྱེན་གཞན་མཐའ་དང་མུ་མེད་པ་རྐྱེན་གཞན་གྱི་དབང་གིས་བྱུང་བ་ཤ་སྟག་རེད་བ། དེ་ཡིན་དུས་ཨ་ནི་དེ་ཡི་དབང་གིས་དེ་དབང་མེད། རེད་བ། དེ་དག་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། ད་དེ་བྱེད་དུས། རྐྱེན་དེ་དག་གིས་འབྲས་བུ་སྐྱེ་ཡ་ལས་རྐྱེན་རེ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 ་ལས་འབྲས་བུ་དེ་སྐྱེ་དང་མ་སྐྱེ་གི་རང་དབང་ཡོད་པའི་ཐོག་ནས་དེ་འདྲ་སྐྱེ་མ་རེད་ཟེར་བ། གང་ཡིན་ཟེར་ན་རྐྱེན་ཁོ་རང་གི་ཀུན་སློང་གང་ཡང་ཡོད་མ་རེད། ཁོ་རྐྱེན་གཞན་པ་དེ་ཚོགས་དུས་ཙམ་པ་ནི་ཁོས་གི་དེ་གདོང་ཐུག་འདྲ་བོ་ཞིག་བརྒྱབ་ནས་ཨ་ནི་འབྲས་བུ་དེ་གི་རྒྱུ་བྱེད་འགྲོ་གི་ཡོད་རེད་བ། མ་གཏོགས་ཅིག་ཁོ་རང་ཁོ་རང་ལ་གདམ་ག་གང་ཡང་ཡོད་མ་རེད་ཟེར་བ། དེ་རྐྱེན་རེ་རེ་རེ་རྐྱེན་བྱེ་བྲག་པ་རེ་རེ་ལ་ཡ་ཨ་ནི་འབྲས་བུ་དེ་སྐྱེ་དང་མི་སྐྱེ་གི་ཨ་ནི་ཁོ་ལ་རྒྱུ་དང་རྐྱེན་གང་ལ་ཡང་རང་དབང་མེད་པ་བྱས། རེད་བ། ད་ ད་རང་དབང་མེད་པ་ཟེར་དེ་ལ་ང་ཚོས་འདི་ལ་གཉིས་གོ་རྒྱུ་ཡོད་རེད། ཁོ་རང་རྒྱུ་དང་རྐྱེན། ད་འགྲིག་གི་འདུག་ཁོ་རྒྱུ་དང་རྐྱེན་གཞན་གྱིས་ཁོ་ལ་སྒྲིབ་པ་གཞན་པ་ཁོང་ཁྲོ་སྐྱེ་ཡག་གི་ནུས་པ་དེ་རྒྱུ་དང་གཞན་དེ་ཚོ་གིས་ཚུར་སྤྲད་རྒྱུ་འདྲ་བོ་ཆགས་བསྡད་ཡོད་ད། རེད་བ། ཚུར་སྤྲད་རྒྱུ་འདྲ་བོ་ཆགས། ད་དེ་ཡང་ཚུར་ཕྱོགས་ཀྱི་ཡང་ཁོ་ཕར་གཞན་དེ་འདྲ་བོ་ཅིག་ཕར་བརྒྱབ་ནས་ཁོ་གཉིས་ཕན་ཚུན་ལྟོས་གྲུབ་རེད་བ། དེ་བྱེད་དུས་ཙང་ནས་ཁོ་སོ་སོ་ཁེར་རྐྱང་གིས་ཁོང་ཁྲོ་སྐྱེ་ཐུབ་ཀྱི་མ་རེད། རེད་བ། ཁོ་ཡིད་མི་བདེ་འདྲ་བོ་ཞིག་ཡིན་ན་ཡིད་མི་བདེ་གི་ཁོ་རྐྱེན་གཞན་པ་དེ་གི་དེ་ལ་ཕར་ནས་ཁོ་གི་ག་རེ་ཟེར་དགོས་རེད། གྲོགས་འདྲ་བོ་ཅིག་བྱས་ནས། གྲོགས་འདྲ་བོ་ཅིག་བྱས་ནས་ཨ་ནི་དེ་འདིར་བྱས་ནས་ད་ཁོ་ཚོ་དེ་གཞན་དེ་དང་མ་སོང་ན་ཕར་ཚུར་རྒྱག་རེས་བྱས་ནས་རེད་བ། རྒྱག་རེས་བྱས་ནས་སྤུངས་ནས་ཨ་ནི་ཡོང་གི་ཡོད་ད་དེ་རེད། ང་ཚོ་ལྡི་ལི་ནས་ཧོབ་ལི་ནས་ལྡི་ལི་ཡར་གནམ་གྲུ་ནང་ཕྱིན་པ་ཡིན་ན་མི་རེ་གི་ཊི་ཀེ་ཊི་ཁོ་རང་གནམ་གྲུ་ནང་ལ་ཡར་ཚང་མ་ཡར་འགྲོ་ཐུབ་ཡ་ལ་ལྡི་ལི་སླེབས་ཡ་ལ། མི་མང་པོ་གིས་ཁོ་གནམ་གྲུ་པ་སེ་ཉོས་ནས་ཨ་ནི་མི་རེ་པ་སེ་རེ་རེ་ལ་ཡང་སྒོར་མོ་ད་སྟོང་ཕྲག་བཞི་ལྔ་རེད་བ། ཨ་ནི་གཅིག་སྟོང་ཕྲག་10་ཡོད་མེད་དེ་འདྲ་སྤྲད་ནས་ཨ་ནི་ཚང་མ་ཡི་གེ་སླེབས་འགྲོ་གི་ཡོད་རེད་བ། དེ་ཚང་མ་ཁོ་སྤུངས་ཀྱོག་རེད་བ་ད། རེད་བ། ཚུར་སྤུངས་ནས་ཨ་ནི་ཡི་གེ་ང་ཚོ་འབྲས་བུ་ལྡི་ལི་སླེབས་པའི་བྱ་བ་བྱེད་ཀྱི་རེད་མ་གཏོགས་ཅིག་གིས་ང་ཚོའི་གི་ཊི་ཀེ་ཊི་མི་གཅིག་ཉོས་ན་གནམ་གྲུ་ཀེན་སེལ་བྱེད་ཀྱི་རེད། འགྲོ་གི་མ་རེད་ད། མེད་ཟེར་གི་རེད་བ། སོ་སོ་མ་གཏོགས་འགྲོ་མཁན་མེད་ན་གནམ་གྲུ་མི་འདུག་ཟེར་ཀེན་སེལ་བཏང་དགོས་མེད། ཁྱེད་རང་ངོ་ཆ་ཚང་མ་ཀློག་ན་ངོ་ཚོ་ཀློག་ཡོད་ཟེར་ཁོ་ཚོ། འོ་དེ་འདི་ནང་བཞིན་ད་རྐྱེན་དེ་ཚོ་གི་ཁོ་ཕར་ཚུར་ནི་ཚོགས་སྟངས་དེ་ཁོ་ཚོ་གཅིག་གཅིག་ལ་ཕར་ཡི་གེ་ལ་ཞལ་འདེབས་རྒྱག་ས་རེད་གི་ཞལ་འདེབས་རྒྱག་ས་གི་ཚོགས་པ་འདྲ་བོ་ཅིག་ཡོད་བྱས། ཚོགས་པ་དེ་ལྟ་ཞིང་དཔྱད་ན་བཙལ་རྙེད་ནི་རྙེད་ཀྱི་ཡོད་མ་རེད་ད། ད་གང་ཅི་ཚོགས་པ་འདྲ་བོ་ཅིག་ཐ་སྙད་དུ་ཡོད་པ་བྱས་ནས་ད་དེ་གི་འོག་ནས་ཁོ་ཚོ་ཡར་འདུས་ནས་ཨ་ནི་ཡོང་གི་ཡོད་དུས། རྐྱེན་རེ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 ་ལ་ཡང་དེ་ག་རེ་ཟེར་དགོས་རེད། དེ་ཡོད་མ་རེད་ཟེར། ད་ག་རེ་ཟེར་དགོས་རེད། དེ་འབྲས་བུ་དེ་སྐྱེ་མི་སྐྱེ་གི་རང་དབང་། ངས་ག་རེ་ཟེར། ང་འབྲས་བུ་དེ་སྐྱེ་ཡ་ལ་རྒྱུ་བྱེད་ཀྱི་མིན་ཟེར་མ་ཕྱིར་འཐེན་རྒྱག་ཡ་དང་ངས་སྐྱེ་གི་ཡིན་ཟེར་ནས་ཁོ་ཚོ་ལ་རང་དབང་གང་ཡོད་མ་རེད་ཟེར་བ། ད་རང་དབང་རྐྱེན་དེ་དག་རེ་རེ་ཨ་ནི་རང་དབང་མེད་པ་ཤ་སྟག་ཡིན་སོང་ཙང་ནས་ད་དེ་ནང་ལོགས་ལ་རྐྱེན་རང་མཚན་པ་དེ་འདྲ་ཅིག་རྙེད་རྒྱུ་མེད་པ་རེད། ད་ཁོ་ལྟ་ཞིང་དཔྱད་ནས་རེད་བ། ཁོ་དངོས་པོ་འདི་གིས་ཨ་ནི་ཁོང་ཁྲོ་སྐྱེ་གི་འདུག་ཟེར་གི། རྐྱེན་རང་མཚན་པ་གཅིག་རྙེད་རྒྱུ་མེད་པ་རེད་དེ། དེ་དུས་ད་རྒྱུ་དང་རྐྱེན་ཚང་མ་ལོ་ཁོ་ད་གིན་ཞུས་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། གཅིག་གི་གློག་བརྙན་འཁྲབ་དུས་ཙམ་པ་ནས། གློག་བརྙན་འཁྲབ་དུས་ཙམ་པ་ནས་གཡས་གཡོན་དེ་བ་ལ་གཅིག་ཁོང་ཁྲོ་ལངས་མཁན་དེ་འདྲ་མང་པོ་བཟོས། དེ་ཚོ་གི་ཁོ་མི་དེ་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ནས་ཨ་ནི་ཁོ་ཁོང་ཁྲོ་ཟ་ཁ་བྱས། ཁོ་ངར་དེ་ནས་ཁོ་གི་གཅིག་མཚོན་ཆ་རུ་བ་དེ་ཚོ་བེད་སྤྱོད་བཏང་ནས་འཛིང་ཁ་བྱེད་ཀྱི་འདུག་བ། དེ་ནང་ཆགས་བསྡད་ཡོད་རེད། དེ་ནང་ཆགས་བསྡད་ཡོད་རེད་བ། ཁོ་འདི་འདྲ་གི་བཅོས་མ་ལབ་དགོས་རེད་བ། ད་འདི་འདྲ་གི་བཅོས་མ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ཡིན་དུས་ཨ་ནི་ད་རང་དབང་མེད་པ་ཟེར་དེ་ང་ཚོ་སྣང་ལ་རང་བཞིན་མེད་པའི་ཁོ་སྒྱུ་མ་ལྟ་བུའི་དངོས་པོ་ཡིན་པའི་ཆ་ནས་རང་དབང་མེད་པ་རེད་བ། དེ་གི་བགྲོད་བྱའི་མཐར་ཐུག་དེ་ཁོ་རྒྱུ་དང་རྐྱེན་སྣ་ཚོགས་པ་གི་རྒྱུ་རྐྱེན་གྱིས་མར་སྤྲུལ་བཞག་པའི་དངོས་པོ་ཅིག་ཆགས་དགོས་ཟེར་བ། ད་ཁོང་ཁྲོ་དེ་རྒྱུ་རྐྱེན་གྱིས་སྤྲུལ་བཞག་པའི་དངོས་པོ་ཅིག་ད་རྒྱུ་རྐྱེན་ལ་བསམ་བློ་བཏང་པ་ཡིན་ན་ཁོ་རྒྱུ་རྐྱེན་གྱིས་སྤྲུལ་བཞག་ཡོད་རེད། ཁོ་རང་གི་དངོས་པོ་དེ་གའི་ཆ་ཤས་ལ་བསམ་བློ་བཏང་པ་ཡིན་ན་ཆ་ཤས་ཀྱིས་སྤྲུལ་བཞག་ཡོད་རེད། ད་ཁོ་ར་ཁོ་གདགས་གཞིའི་ཆ་ཤས་དེ་གའི་སྤྲུལ་བཞག་ཡོད་རེད། ཡུལ་ཅན་ཨ་ནི་ཐ་སྙད་འདོགས་པའི་བློ་དེ་གིས་ཁོ་ཨ་ནི་ཁོ་ཕར་བཞག་ཡོད་རེད། ར་དངོས་པོ་དེ་གའི་ཆ་ཤས་ལ་བརྟེན་ནས་ཡུལ་ཅན་ཐ་སྙད་འདོགས་པའི་བློ་དེ་གིས་ཕར་དེའི་དབང་གིས་བཞག་རྒྱུ་ཡིན་སོང་ཙང་ནས་ཁོ་ཐ་སྙད་འདོགས་པའི་བློའི་དབང་གིས་བཞག་པའི་དངོས་པོ་ཡིན་དུས་ཁོ་ཏག་ཏག་ཁོ་རྨི་ལམ་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་གནས་ཚུལ་དེ་ཤེས་པ་ཡིན་ན། རེད་བ། ད་འདི་སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུའི་ངང་ཚུལ་དེ་ཤེས་པ་ཡིན་ན། ད་ཁྱེད་རང་དངོས་པོ་གང་ལ་ཡང་ཨ་ནི་ཁྲོ་འགྱུར་གི་མ་རེད་ཟེར་བ། ཁོང་ཁྲོ་ཟ་གི་མ་རེད་ཟེར། ད་དེ་ཁོང་ཁྲོ་ཟ་ཡག་གི་གཞི་ཞིག་ཟེར་བ། གཞི་རྩ་ཞིག་ཡོང་གི་འདུག་བ། ད་དེ་བྱེད་དུས་ང་ཚོ་གི་ག་རེ་ཟེར་དགོས་རེད། དེ་ཚན་རིག་གི་ཁོ་རང་ཚོས་ད་བསམ་བློ་བཏང་དུས་ཙམ་པ་ནི་འཇིག་རྟེན་ཁམས་ཁོ་རང་གི་རྩ་བའི་འབྱུང་ཁུངས་འདྲ་བོ་དེ་འབར་གས་ཆེན་པོ་ཟེར་དགོས་རེད། ང་ཚོ་བོད་སྐད་ནང་ལ་ད་ཨིན་ཇི་ནང་ལ་བིག་བེང་ཟེར་ལབ་དགོས་རེད། ད་བིག་བེང་ལས་ཁོ་ཅིག་བྱུང་སྟངས་དེ། ཁོ་ཚོ་གི་དེ་གི་རྒྱབ་ལོགས་ལས་གནས་ཚུལ་ཟབ་པོ་ཞེ་པོ་ཅིག་ད་དུང་ཁོ་མགོ་ཚོས་ཀྱི་མེད་པ་གབ་ཏུ་ཡོད་པ་གསལ་པོ་རེད་བ། ད་ནང་པའི་བསམ་བློ་བཏང་སྟངས་དེ་ཨ་ནི་ཁོ་མཐའ་མེད་པའི་རྒྱུ་དང་རྐྱེན་གྱིས་ཨ་ནི་ཁོ་ད་གིན་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཅིག་ཕ་གི་ལ་སྟེས་དབང་སྟབས་ལེགས་ཀྱི་རྒྱུ་དང་རྐྱེན་མང་པོ་ཅིག་ཡི་གེ་ཡར་ཚོགས་ནས་རེད་བ། ཁོ་ཚོགས་ནས་དེ་ནས་ཁོ་ཚོགས་པ་དེ་གས་ཨ་ནི་འཇིག་རྟེན་གྱི་ཁམས་དེ་ཆགས་འཇིག་བྱེད་དགོས་རེད་ཟེར་བ། ཆགས་བཅུག་གི་རེད། ཆགས་ནས་ཁོ་གནས་ཀྱི་རེད། གནས་ནས་ཡང་འཇིག་འགྲོ་གི་རེད་རེད་བ། འཇིག་ནས་ཁོ་སྟོང་འགྲོ་གི་རེད། ད་དེ་འདྲ་བྱས་ནས་ཡང་མགོ་ནས་ཆགས་ཡོང་གི་རེད་ཟེར་བ། ད་དུ་བྱེད་དུས་ཁོ་དེ་འདྲའི་བྱས་ནས་ཁོ་རྒྱུ་འབྲས་ཀྱི་ ཕ་གི་ལ་རྟེན་འབྱུང་གི་ཨ་ནི་དྲ་རྒྱ་འདྲ་པོ་གཅིག་རེད་བ། དྲ་རྒྱ་འདྲ་པོ་གཅིག་དེ་འདྲ་བྱས་ནས་སྐོར་ར་བརྒྱབ་ནས་འགྲོ་བསྡད་མཁན་ཞིག་ཆགས་འདུག་འཁོར་བ་དེ་དེ་འདྲ་བྱས་ནས་རེད་བ། ད་དེ་སོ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 ་བྱེ་བྲག་པ་རེ་རེ་དེ་འདི་གི་ཆ་ཤས་ཅིག་ཆགས་དགོས་རེད་བ། དེ་གི་རྒྱུ་འབྲས་སྤྱི་ཙམ་པ་དེ་གི་དེ་ནང་ལོགས་བྱེ་བྲག་ཅིག་ཆགས་བསྡད་དགོས་རེད་བ། དེ་ཡི་གེ་སྤྱི་ཙམ་པ་འགྲོ་སྟངས་དེ་གི་ཨ་ནི་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་ནང་ལོགས་ལས་སོ་སོ་གི་སོ་སོ་ལ་བདེ་སྡུག་ཁྱད་པར་ཅིག་ཡོང་བསྡད་དགོས་རེད། རེད་བ། ད་སྤྱི་མཐུན་གྱི་ལས་ཀྱི་ནང་ལོགས་བདེ་སྡུག་ཁྱད་པར་ཅིག་ཡོང་བསྡད་ཀྱི་ཡོད་དུས་ག་དུས་ཡིན་ན་ཡང་ང་ཚོ་སྤྱི་དེ་ལ་བསམ་བློ་བཏང་དགོས་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། རེད་བ། སྤྱི་དེ་ལ་བསམ་བློ་གཏོང་དགོས་གནད་འགག་ཆེ་ཡ་དེ་རེད་དོ། དེ་དཔེ་དངོས་གནས་དྲང་གནས་རྒྱུ་མཚན་ལྡན་པ། རིགས་པ་ལྡན་པ། སྒྲུབ་བྱེད་ལྡན་པ། རེད་བ། ཁོ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད་ཟེར་བ། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར་དུས་ཙམ་པ་ནི་དཔེ་གོ་རྒྱུ་ཞེ་པོ་འདུག་བ་དེ་རེད་བ། གང་ཡིན་ཟེར་ན། སོ་སོ་ཁེར་རྐྱང་གི་རྒྱུ་འབྲས་ལོགས་ཀ་ཅིག་སྐོར་ར་རྒྱབ་ས་གི་ཕ་གི་ཅིག་འཁོར་ས་ཅིག་ཡོད་མ་རེད་ད་དེ། ཁོ་མཉམ་དུ་མཉམ་དུ་འཁོར་འགྲོ་ཡོད་རེད་མ་རེད། ཚོགས་པ་འདྲ་བོ་ཅིག་མཉམ་དུ་མཉམ་དུ་འཁོར་འགྲོ་དགོས་ད་དེ། ད་ང་ཚོ་ད་ལྟ་དེ་ཅིག་འཛམ་བུ་གླིང་འདི་ནང་ལོགས་ལ་ཁོ་མི་ཚང་མ་གི་སོ་སོ་གི་མི་ཐོབ་ཁུངས་མཐོ་ས་ཐོབ་ཁུངས་ཀྱི་ལུང་པ་འདྲ་བོ་རེ་རེ་ཡོད་པ་བྱས། ལུང་པ་དེ་གི་གཞུང་འདྲ་བོ་ཅིག་བཙུགས་ནས་གཞུང་དེ་གི་ཨ་ནི་ཅིག་ཡི་གེ་འཛིན་སྐྱོང་འདྲ་བོ་ཅིག་བཟོས། འཛིན་སྐྱོང་དེ་འོག་ལ་དེ་འདྲ་བྱས་ནས་མི་ཚང་མ་འཚོ་བ་སྐྱེལ་ནས་སྐོར་ར་རྒྱབ་འགྲོ་བསྡད་དགོས་རེད་བ། རེད་བ། དེ་ན་མ་འདུས་པ་ཅིག་ཁོ་ལོགས་ཀ་ཅིག་ཁོ་མི་ཚེ་སྐྱེལ་ས་མི་འདུག་ད་དེ་ང་ཚོ་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་སྟངས་འདི། ག་རེ་ཟ། དེ་ཕྱི་གི་ཆ་ཚང་ང་ཚོ་དེ་འགྲོ་ཡོད་ས་མ་རེད། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། གང་ཕྱིར་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར། ད་དེ་སྤྱོད་འཇུག་ཚིག་བྱས་ན། དེ་ལྟར་ཤེས་ནས་སྤྲུལ་ལྟ་བུ། དེ་ལྟར་ཤེས་ནས་སྤྲུལ་ལྟ་བུ། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་དེ་ནས་མར་ང་ཚོ་ཁྲོ་བ་ལྡོག་དགོས་པའི་རྒྱུ་མཚན་ཅིག་གསུང་གི་འདུག་བ། གང་ཞིག་གང་གིས་ལྡོག་བྱ་སྟེ། འོ་རེད། ད་དེ་ལ་ཚོ་ད་ད་ལྟ་ང་ཚོ་དངོས་པོ་ཀུན་ལ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་དྲ་བ་ནང་ལོགས་ལ་ད་དབུ་མ་པའི་ལྟ་ཕྱོགས་བྱས་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་རྩ་ནས་མེད་པ་རེད་བ། རེད། ཁོ་རང་ཡུལ་རྟེན་ནས་ཨ་ནི་ཁོ་བཏགས་དོན་བཙལ་ནས་ཕ་གི་ཐུག་ས་ཅིག་རང་མཚན་པ་ཅིག་རྒྱུ་འབྲས་རང་མཚན་པ་ཅིག་ལ་ཐུག་ནས་ཨ་ནི་དཔྱད་བྱ་དཔྱོད་བྱེད་ཀྱི་འགྲོ་སྟངས་དེ་རྩ་བ་ཉིད་ནས་ཁོ་མེད་ཟེར་ཐག་བཅད་པ་རེད་བ། ད་ཐག་བཅད་དུས་ཙམ་པ་ད་དེ་ནི་ཨ་ནི་དངོས་སྨྲ་ཡི་གི་ད་སེམས་ཙམ་པ་མན་ཆད་ཀྱི་ཁོ་ཚོ་དངོས་པོ་བདེན་གྲུབ་སྨྲ་ཡི་རང་སྡེ་དེ་ཚོ་གི་ད་ཡར་རྩོད་ཡོང་གི་ཡོད་རེད་བ། ད་དེ་ཨ་ནི་རྒྱུ་འབྲས་ཁོ་རང་ཆགས་ཀྱི་མི་འདུག་བ། རེད་བ། དེ་གི་ཨ་ནི་ང་ཚོ་ཁོང་ཁྲོ་གི་གཉེན་པོ་བཟོད་པ་སྒོམ་བྱེད་ཀྱི་ཐབས་ལམ་དེ་ཚོ་གི་ཨ་ནི་ཁོ་ཁོང་ཁྲོ་ལྡོག་ཐུབ་ཀྱི་མ་རེད་བ། ལྡོག་ཡག་གི་མི་འདུག་བ་ཟེར་བ། ཁོ་རང་བཞིན་དངོས་པོ་རང་མཚན་པ་མ་ཡིན་ན་ཁོ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་མ་རེད། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་མ་ཡིན་ན་ཁོ་བྱ་བྱེད་སྟོང་བ་རེད་རོ། དོན་བྱེད་ནུས་པའི་དངོས་པོ་མ་རེད་ཁོ། མ་ཡིན་པ་ཡིན་དུས་དེ་ལྡོག་དགོས་ཡ་མི་འདུག་ལ། ཨ་ནི་དེ་ནང་ལོགས་ལ་ཁོ་གཉེན་པོ་དང་ཨ་ནི་ཁོ་སྤང་བྱ་གཉིས་ཀྱི་དེ་ནི་ཁོ་སྤང་གཉེན་གྱི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བ་ཟེར་ད་དེ། རེད་བ། ཁོ་ཅིག་ངོ་གཉིས་ཀྱིས་མ་གྲུབ་ན་ཁོ་སྤང་གཉེན་གྱི་བྱ་བྱེད་རྩ་བ་ཉིད་འཐད་ཀྱི་མི་འདུག་བ་ཟེར། དེ་ཚོ་རྩོད་དགོས་རེད། དེ་ཚོ་རྩོད་དགོས་རེད། གང་ཞིག་གང་གིས་ལྡོག་བྱ་སྟེ། ལྡོག་པར་རིགས་པ་མིན་ཞེ་ན། དངོས་སྨྲ་ཡི་རྩོད་པ་བྱས་རེད་བ། ད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་པ་ཡིན་ན། ཨ་ནི་གཉེན་པོ་གང་ཞིག་གིས། གཉེན་པོ་བཟོད་པ་སྒོམ་པ་ལ་སོགས་པ་གཉེན་པོ་གང་ཞིག་གིས་ཨ་ནི་ལྡོག་པར་བྱ་བ་རེད་བ། ལྡོག་བྱ་ཨ་ནི་སྤང་བྱ་ཁོང་ཁྲོ་ལ་སོགས་པ་དེ་དག་ཨ་ནི་ལྡོག་པ་ཟེར་དུས་ཙམ་ནི་ཁོ་གཉེན་པོ་བསྒོམས་ནས་དེ་དག་ཨ་ནི་སྤོང་རིགས་པ་མ་ཡིན་པར་ཐལ། སྤོང་རིགས་པ་མ་ཡིན་པར་ཐལ། ཁོ་བྱ་བྱེད་ཀྱིས་སྟོང་པའི་ཕྱིར། རྟེན་འབྲེལ་མ་ཡིན་པའི་ཕྱིར། ད་ཁོ་ཚོ་བྱེད་ན་རེད་བ། ངོ་གཉིས་ཀྱིས་མ་གྲུབ་ན་རྟེན་འབྲེལ་ཆགས་ཀྱི་མ་རེད། ཁོ་ཚོ་ད་དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་དགོས་རེད་བ། ད་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་དུས་ཁོ་ཚོ་དངོས་སྨྲ་རང་སྡེ་དངོས་སྨྲ་ལ་འགལ་རྟགས་ཆགས་འགྲོ་གི་རེད་བ། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་འགྱུར། གསུངས་པ་ནང་བཞིན་བྱས་ནས་འགལ་རྟགས་ཆགས་འགྲོ་གི་རེད། ད་དེ་ནས་ད་དེ་ལ་སྐྱོན་མེད་ཀྱི་ལན་དབུ་མ་པས་རྒྱག་དགོས་རེད་བ། དེ་ལ་བརྟེན་ནས་སྡུག་བསྔལ་ནི། རྒྱུན་ཆད་འགྱུར་འདོད། ག་རེ་ཟེར། རྒྱུན་ཆད་འགྱུར་འདོད་མི་རིགས་མེད། དེ་ནས་ག་ཡིན་ན། ད་ དེ་སྤང་གཉེན་བདེན་མེད་དུ་རྟོགས་པ་ལ་བརྟེན་ནས་ཨ་ནི་ཐ་སྙད་དུ་བྱ་བྱེད་ཡོད་པ། ཐ་སྙད་དུ་བྱ་བྱེད་ཡོད་པ་དེ་ཁོ་མཐོང་ཡོང་གི་རེད་ཟེར་བ། ཁོ་གཅིག་ད་ང་ཚོ་དེ་རྨི་ལམ་ལ་ཁོ་ང་ཚོ་རྨི་ལམ་ངོ་མ་ཤེས་མཁན་ང་རང་ཚོ་འདྲ་བོ་དེ་ལས་རྨི་ལམ་དེ་མི་ཚེ་དངོས་གནས་ཡིན་ན། རྨི་ལམ་དེ་མི་ཚེ་དངོས་གནས་ཡིན་ན་ཡིན་མཁན་འདྲ་བོ་ཞིག་འདུག་བ། མི་འདུག་རེད་བ། ད་རྨི་ལམ་ངོ་ཤེས་སོང་ན་དེ་མི་ཚེ་དངོས་གནས་མ་རེད་དེ་རེད་བ། ད་དེ་ངོ་མ་ཤེས་ན་དེ་ན་བསྡད་སྡོད་དུས་ཙམ་པ་ནི་ཁོ་ཅིག་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཚང་མ་ར་ཅིག་མྱོང་། ད་རྨི་ལམ་ནང་ལ་ཡང་གཉིད་འདྲ་ཅིག་ཁུག་ནས་ཡང་རྨི་ལམ་ནང་ལ་རྨི་ལམ་འདྲ་ཅིག་བཏང་ཡིན་འདུག་བ་ཡ། རེད་བ། དེ་བྱེད་དུས་ཁོ་འདི་མི་ཚེ་དངོས་གནས་འདྲ་བོ་ཅིག་དེ་ཡང་མི་ཚེ་དངོས་གནས་ཡིན་པ་འདྲ་བོ་ཅིག་ཁོ་ཚོར་བ་སླེབས་ཀྱི་འདུག་བ། དེ་མི་ཚེ་དངོས་གནས་མ་ཡིན་པའི་རྒྱུ་མཚན་ཤེས་ཐུབ་ཀྱི་མི་འདུག་བ། ཤེས་ཐུབ་ཀྱི་མི་འདུག་བ། རེད་བ། རེད་བ། ད་དེ་བྱས་ཙང་ད་ང་ཚོ་སད་དུས་ཀྱི་ཨ་ནི་ང་ཚོ་ཅིག་ཕ་གི་ལ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཅིག་རྣམ་རྟོག་ཡར་ཤར་ནས་འགྲོ་བསྡད་ཡ་དེ། རྣམ་རྟོག་ཡར་ཤར་ནས་འགྲོ་བསྡད་ཡ་དེ། དེ་ནས་ཁོ་དེ་དང་ཨ་ནི་རྨི་ལམ་གཉིས་ཁོ་བསམ་བློ་ཡག་པོ་བཏང་ན་ཁྱད་པར་གང་ཡང་མེད་པ་རེད། ད་དེ་གཉིས་དེ་ནང་ལོགས་ལ། དེ་ནས་ང་ཚོས་ཀྱི་དེ་ཁོ་སད་དུས་དེ་དཔེ་ཁོ་ཅིག་སྣང་བ་ལྟར་དུ་གྲུབ་པ་ཞེན་ནས་དཔེ་དེ་ག་ལ་ཞེན་ཆགས་ཞེ་པོ་ཞིག་འདུག་སད་དུས་དེ་ལ་རོ། དངོས་གནས་ཡིན་པའི་ཅིག་ཚོར་བ་མང་སླེབས་ཀྱི་ཡོད་རེད་བ། ཁོ་རྨི་ལམ་དེ་ཁོ་ཨ་ནི་གཉིད་སད་དུས་ཙམ་ནས་རྫུན་མ་དངོས་གནས་ཡིན་པ་རྫུན་པ་ཡིན་པའི་ཁོ་རྫུན་རྟགས་འདྲ་པོ་ཅིག་བསྟན་དུས་ཙམ་ནས་དེ་ཁོ་ཅིག་ཁོ་རྨི་ལམ་ལ་ང་ཚོ་གི་མི་ཚེ་དངོས་གནས་མ་ཡིན་པ་འདྲ་པོ་བརྩི་བསྡད་ཀྱི་ཡོད་རེད་བ། ད་དེ་གལ་སྲིད་ང་ཚོ་གི་ཁོ་དེ་ག་རེ་ཟ། གཉིད་སད་དུས་ཙམ་པ་ནས་ཁོ་འཁྲུལ་སྣང་རང་སར་ཞིག་པ་དེ་སྣང་བ་ལྟར་དུ་མ་གྲུབ་པ་དེ་མ་རྟོགས་ནས་དེ་འདྲ་ཅིག་ལྷག་བསྡད་ཡོད་ན་མི་ཚེ་དངོས་གནས་ཡིན་པ་ད་ག་རང་ཞིག་དེ་ཆགས་བསྡད་རེད་བསམ་གྱི་འདུག་ར། མི་ཚེ་དངོས་གནས་འདྲ་པོ་ཡིན་པ་དེ་འདི་ཆགས་འགྲོ་གི་བསམ་གྱི་འདུག་ད་གང་བྱས་དེ་ད་འདི་ཟབ་པོ་ཆགས་འགྲོ་གི་ཡོད་རེད། ད་སྔོན་མ་ལ་ལན་རྒྱག་ཡ་དེ་ལས་ཨ་ནི་ཐ་སྙད་དུ་ཨ་ནི་གཉེན་པོ་བསྒོམ་པ་ལ་བརྟེན་ནས་སྤང་བྱ་ལྡོག་པ་དེ་ཨ་ནི་འཐད་ཀྱི་རེད་ཟེར་བ། དེ་ཡིན་དུས་ཙམ་པ་ནི་ད་གཉེན་པོ་ལམ་བདེན་བསྒོམ་པ་ལ་བརྟེན་ནས་དེའི་རྒྱུ་ཨ་ནི་ཀུན་འབྱུང་ལ་གཉེན་པོ་བྱེད་ཀྱི་རེད། ཨ་ནི་དེའི་རྒྱུ་ཀུན་འབྱུང་ལ་གཉེན་པོ་བྱས་ནས་དེ་གི་འབྲས་བུ་ད་སྡུག་བསྔལ་ཟེར་དུས་ཙམ་པ་འདི་ད་འཁྲུལ་སྣང་འདྲ་པོ་ཅིག་རེད་ཤག་ཡ། འཁྲུལ་སྣང་འདྲ་པོ་ཅིག་རེད་ཤག་ཁོ་དེ་གི་ཚོར་བ་དེ་གི་རྣམ་རྟོག་གི་རྐྱེན་བྱས་ནས་བྱུང་བའི་ཚོར་བ་ཏོག་ཙམ་མ་བདེ་ཡ་འདྲ་པོ་དེ་གི་གནས་ཚུལ་མ་ཤེས་པ། གནས་ཚུལ་མ་ཤེས་པའི་དབང་གིས་ཁོ་སྡུག་བསྔལ་ཆགས་བསྡད་མཁན་ཅིག་རེད་འདུག་བ། དེ་མ་གཏོགས་དངོས་པོ་ཁོ་རང་གི་ངོས་ཆ་ནས་སྡུག་བསྔལ་གྱི་ཡིན་ས་མ་རེད་དེ། ཡིན་ས་མ་རེད། ང་ཚོ་གི་ཁོ་ངང་ཚུལ་འདྲ་པོ་དེ་མ་ཤེས་པའི་དབང་གིས་སྡུག་བསྔལ་ཆགས་བསྡད་ཡོད་རེད་ད་དེ། ཁོ་རྨི་ལམ་ནང་ལ་སྦྲུལ་འདྲ་པོ་ཞིག་རྨི་ལམ་བཏང་ནས་དེ་གི་སྦྲུལ་དེ་གི་ཁོ་སོ་རྒྱག་དུས་ཨ་ནི་སྡུག་བསྔལ་མྱོང་བསྡད་ཀྱི་འདུག་བ། རེད་བ། སྡུག་བསྔལ་མྱོང་བསྡད་ཀྱི་འདུག་བ། དེ་གི་གནས་ཚུལ་དེ་ཁོ་མ་ཤེས་པ་བྱས་ནས་ཁོ་ཅིག་རྣམ་རྟོག་གིས་ཁོ་ཕ་གི་ཁོ་སྒྲོ་བཏགས་ནས། སྦྲུལ་མ་ཡིན་མཁན་ཅིག་ལ་ཁོ་སྦྲུལ་དུ་འཁྲུལ་ནས་ཁོ་སྒྲོ་བཏགས་ནས་ཨ་ནི་དངོས་གནས་ཡིན་པ་ཞེན་ཡོང་དུས་ཙམ་པ་ནས་ཨ་ནི་སོ་རྒྱག་ཡ་དེ་ཡང་དངོས་གནས་ཡིན་པ་ཞེན། དངོས་གནས་སོ་རྒྱག་ཡོད་མ་རེད་དེ་སོ་རྒྱག་ཡ་དེ་དངོས་གནས་ཡིན་པ་ཞེན། སོ་རྒྱག་ཡ་དེ་དངོས་གནས་ཡིན་པ་ཞེན་པ་ལ་བརྟེན་ནས་ཨ་ནི་སོ་རྒྱག་པའི་སྡུག་བསྔལ་དེ་མྱོང་ཡོང་གི་རེད་ཁོ་རོ། སོ་བརྒྱབ་ན་འདྲ་མ་བརྒྱབ་ན་འདྲ་སྦྲུལ་གྱི་སོ་བརྒྱབ་པའི་སྡུག་བསྔལ་ཞིག་མྱོང་ཡོང་གི་རེད། ནི། ཁོ་འདི་གཉེན་པོ་རང་བཞིན་མེད་པར་རྟོགས་པའི་ལམ་བདེན་བསྒོམ་པ་ལ་བརྟེན་ནས་དེའི་རྒྱུ་ཀུན་འབྱུང་ལྡོག་འགྲོ་གི་རེད། ཀུན་འབྱུང་ལྡོག་པ་ཡིན་ན་ད་འཁྲུལ་སྣང་གི་སྡུག་བསྔལ། འཁྲུལ་སྣང་གི་སྡུག་བསྔལ་དེ་ནི་ཁོ་རྒྱུན་ཆད་པ་དེ་འདོད་རིགས་ཀྱི་རེད། རྒྱུན་ཆད་འདོད། རྒྱུན་ཆད་འགྱུར་འདོད། ཨ་ནི་རྒྱུན་ཆད་པར་འགྱུར་བ་ང་ཚོ་དབུ་མ་པས་འདོད་ཀྱི་ཡོད། དེ་སོང་ཙང་ནི་ད་དེ་ལ་ཨ་ནི་འགལ་བ་གང་ཡང་མེད་ཟེར་བ། ཆོས་ཐམས་ཅད་ཨ་ནི་སྒྱུ་མ་ལྟ་བུ་ཁོ་ཁས་ལེན་པ་དང་། སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་ཁས་ལེན་པ་དེ་དང་། ཨ་ནི་སྤོང་གཉེན་གྱི་རྒྱུ་འབྲས་བཞག་པ་ལ་འགལ་བ་གང་ཡང་མེད་ཟེར་བ། འོ་དེ་ཟེར་བ་ད་མི་རིགས་མེད་ཟེར་ཡ་དེ། ད་དེ་ཚོ་ཟབ་པོ་འདུག་བ། ད་དེ་ནས་ཚུར་དོན་བསྡུ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་བས་དགྲ་བོ་མཛའ་ཡང་རུང་། མི་རིགས་ཆད་པ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་བྱུང་དོ་ཞེས། དེ་ལྟར་སོམས་ཏེ་བདེ་བར་མནོས། ད་ང་ཚོ་དེ་ག་ཡིན་ན། དེ་ད་རྒྱུ་མཚན་དེ་ཡིན་ན་ཟེར་བ། ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པའི་ཁོ་སྒྱུ་མ་ལྟ་བུ་ཡིན་པ་ནི་རྒྱུ་མཚན་དེ་བས་ན། ཡང་ན་ཁོ་ནི་ཕ་གི་ལ་འབྲས་བུ་སྐྱེ་ཡ་དེ་ཁོ་རྟེན་འབྲེལ་གྱི་རྒྱུ་འབྲས་དྲ་རྒྱ་ཕ་གི་ཕོན་ཆེན་པོ་ཅིག་ཚོགས་པ་ཆེན་པོ་ཅིག་གི་ནི་དཀྱིལ་མ་དེ་བ་ཅིག་ནི་ཁོ་ནི་ག་འདྲས་སེ་སྐྱེ་ཡིན་ཧ་མ་གོ་བ་རེད་བ་ཅིག་སྐྱེ་ཡོང་གི་ཡོད་རེད་བ། རེད་བ། ག་འདྲ་ཞིག་སྐྱེས་ཡིན་ན་དེ་བསམ་གྱིས་མི་ཁྱབ་པ་རེད་ཟེར། ད་བསམ་གྱིས་མི་ཁྱབ་པ། རེད་བ། དངོས་གནས་བསམ་གྱིས་མི་ཁྱབ་པ་ཆགས་དགོས་ས་རེད། ད་དེ་ཡིན་དུས་ཨ་ནི་ཁོ་སོ་སོ་ལ་ཨ་ནི་ཕ་གི་ཕ་རོལ་པོ་གང་ཟག་དེ་ཨ་ནི་ཅིག་གནོད་པ་སྐྱེལ་མཁན་གྱི་ཁོ་ཨ་ནི་དགྲ་ཡིན་ན་ཡང་ཆོག་དེ་ནས་ཏོག་ཙམ་ཏོག་ཙམ་ཁོ་ཕན་ཐོགས་མཁན་གྱི་དེ་ནས་མཛའ་བོ་རེད་བ། ཨ་ནི་དགའ་བོ་ཉེ་བོ་གྲོགས་པོ་ཡིན་ན་ཡང་རུང་། ད་དེ་ནས་དེ་དག་གིས་ཨ་ནི་སོ་སོ་ལ་མི་རིགས་པ་བྱས་པ། མི་འཚམ་པ་དང་མི་རིགས་པ་བྱས་པ་ཅིག་ཨ་ནི་ཁོ་མཐོང་ཡོང་གི་འདུག་ན། མཐོང་ཡོང་གི་འདུག་ན། ད་གནས་ཚུལ་དེ་དག་གནས་ཚུལ་འདི་འདྲའི་ཁོ་ཕ་གི་ལ་དེ་སེང་དུ་བ་ད་རྙོག་དྲ་ཞིག་སླེབས་ཡོང་གི་རེད་བ། དེ་རྐྱེན་ལས་གྱུར་ཏོ་ཞེས་དེ་ལྟར་སོམས་ཏེ་བདེ་བར་མནོས། ད་ཚོ་རྡོག་རྡོག་བྱས་པ་ཡིན་ན། ང་ཚོ་རྒྱུ་དང་རྐྱེན་མཐའ་ཡས་པ་ཅིག་ཨ་ནི་མ་ཚང་བ་མེད་པ་ཚོགས་ནས་ཨ་ནི་གནས་ཚུལ་དེ་མར་བྱུང་བ་རེད་ཟེར་བ། ད་འདིར་ཁྱེད་རང་གི་གཡོལ་ས་ཁོ་རང་མི་འདུག་ཟེར་བ་གཅིག་དེ་རེད་རེད་བ། ད་ནི་རྟགས་ལ་ཞུས་པ་ནང་བཞིན་བྱས་ན་ང་ཚོ་ག་དེ་བཅོས་སུ་མེད་ན་ནི་ད་དེ་ལ་མེད་ག་བྱེད་ཅིག་ཕན་རེད་བ། འོ་འདི་འདྲ་ཆགས་བསྡད་ཀྱི་འདུག་བ། ཁོ་གདམ་ག་འདི་རྒྱག་ཡ་རེད་བ། ད་རྐྱེན་དེ་མ་ཚོགས་གོང་ནས་ང་ཚོས་རྐྱེན་དེ་ཁོ་ཕ་འདི་ལས་ཅིག་ཟློག་ཐབས་ཡོད་ན་ད་དེ་ལྟ་ཡ་རེད་བ་རེད་བ། ཁོ་རྐྱེན་ཚོགས་ནས་ད་གནས་ཚུལ་བྱུང་བཞག་པ་དེ་རྒྱག་ཤེས་རྒྱག་ས་ཁོ་རང་ཡོད་མ་རེད་ད་དེ། འོ་ད་དེ་ཡིན་དུས་ནི་བསམ་བློ་དེ་འདྲ་ཅིག་བཏང་ནས་ད་སོ་སོའི་སེམས་དེ་ཨ་ནི་ད་ལྷོད་པོ་བྱས་ནས་རེད་བ། སོ་སོའི་སེམས་རྣམ་རྟོག་གིས་ཨ་ནི་ཁོ་འཁྲུགས་ནས་འཁྲུག་མ་བཅུག་པ་བྱས་ནས་སེམས་དེ་ཨ་ནི་ལྷོད་ལྷོད་བྱས་ནས་མར་ཨ་ནི་ཉར་དགོས་ཀྱི་རེད། རེད་བ། དེ་ལྟར་སོམས་ཏེ་བདེ་བར་མནོས། དེ་ནས་ད་གང་ཤེས་ཁོ་དེ་སེམས་མེད་བེམ་པོ་གཅིག་གིས་སེམས་མེད་བེམ་པོ་ལ་བརྟེན་ནས་ང་ཚོ་རང་བྱུང་གི་འབྱུང་བའི་གནོད་པ་བྱུང་བ་དང་། ད་དེ་ནས་སེམས་ལྡན་གྱི་ད་འོག་ལ་སླེབས་ཀྱི་རེད་བ། ད་ཁོ་དགྲ་ཡི་ཕྱོགས་ནས་གནོད་པ་སྐྱེལ་བ་གཉིས་དེ་མགོ་དེ་མཉམ་དགོས་ས་རེད་དེ། ཁོ་གཉིས་ཀ་ཁོ་རྐྱེན་ཚོགས་ནས་བྱུང་རྒྱུ་རེད་བ། རྐྱེན་ཚོགས་ནས་བྱུང་རྒྱུ་དེ་ང་ཚོ་སེམས་མེད་བེམ་པོ་གི་རིགས་དེ་ཚོ་ལ་བརྟེན་ནས་གནོད་པ་བྱུང་བ་དེ་ཚོ་ལ་བཟོད་པ་སྒོམ་བདེ་ཡ་འདུག་བ། རེད་བ། ད་མང་ཆེ་ལ་ཁོང་ཁྲོ་ཟ་དགོས་མ་རེད། རེད་བ། དེ་རེད། ཁོ་འདི་བ་ས་ཡོམ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ཁོ་སོ་སོ་ལ་ལུས་ལ་ད་བ་རྐང་པ་ཆག་ཡ་ལ་སོགས་པ་དང་ལག་པ་བཅག་ཡ་ལ་སོགས་པ་དང་རྐང་ཆག་ལག་ཆག་ག་རེ་ཡིན་ན་ཁོ་ཡོང་སྲིད་པ་རེད་བ། མོ་ཊ་གདོང་ཁ་རྒྱག་ཡ་ལ་སོགས་པ་དེ་འདྲས་ཀྱི་ཁོ་དུ་བ་ཅིག་མོ་ཊ་ཡག་པོ་མ་བཏང་ནས་སུ་དུ་བ་བརྡབས་ནས་ཡོང་གི་ཡོད་རེད་བ། དེ་ཚོ་གིས་སོ་སོ་ལུས་ལ་ཁོ་དངོས་སུ་གནོད་པ་བྱུང་ཡོད་རེད་དེ། དེ་ཚོ་སྒང་ལ་བཟོད་པ་ཏོག་ཙམ་སྒོམ་བདེ་བ་འདུག་བ། ད་གང་ཅི་དེ་གི་དེ་འདྲའི་གི་རྐྱེན་ངན་དེ་དང་། སེམས་ཡོད་དགྲ་གཅིག་གིས་ཁོ་ང་ཚོ་འགྲིག་མ་འགྲིག་བྱས་ནས་གནོད་སྐྱེལ་བཞག་དེ་གཉིས་དེ་གཉིས་ཀ་ཕ་གི་ལ་མགོ་སྙོམས་དགོས་ཀྱི་འདུག་བ་དེ་གཉིས་དེ། ཁོ་དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས་དེ་ལྟར་སོམས་ལ་བདེ་བར་མནོས་ཟེར། དེ་ལྟར་སོམས་ཏེ་བདེ་བར་མནོས། ད་ག་རེ་གསུང་གི་འདུག་ད་ང་ཚོ་ལྡོག་ཕྱོགས་ནས་བསམ་བློ་བཏང་དགོས་རེད་བ། ཁོ་ལྡོག་ཕྱོགས་ནས་བསམ་བློ་བཏང་དགོས་རེད་བ། ད་ཁོ་རྐྱེན་གྱི་གཞན་དབང་མ་ཡིན་པ་བྱས་ནས་ཁོ་རང་དགར་གྲུབ་པ་ཅིག་རེད་བ། ཁོ་སྒྲིག་འཛུགས་མེད་པ་བྱས་ནས་རང་དགར་གྲུབ་པ་ཅིག་གནས་ཚུལ་དེ་གས་དེ་བྱུང་བ་ཡིན་ན། དེ་འདྲ་ཡོང་གི་ཡོད་ན་རེད་བ། ད་ཁྱེད་རང་གིས་གང་འདོད་འདོད་དང་གང་བསམ་བསམ་འདྲ་པོ་ཅིག་གང་བསམ་གང་དྲན་བྱས་ནས་གནས་ཚུལ་དེ་ཡོང་དགོས་རེད་ཟེར་བ། ད་གང་བསམ་གང་དྲན་བྱས་ནས་གནས་ཚུལ་དེ་ཡོང་གི་ཡོད་ན་ཁྱོད་དུས་ནམ་ཡང་སྡུག་བསྔལ་འདོད་ཀྱི་མི་འདུག་བ། བཀྲ་མི་ཤིས་པའི་གནས་ཚུལ་བཀྲ་མི་ཤིས་པ་ཅི་ཡང་ཁྱོད་རྐྱེན་ཆག་སྒོ་འདོད་ཀྱི་མི་འདུག་བ་རེད་བ། འདོད་ཀྱི་མེད་པ་ཡིན་དུས་ཁྱེད་རང་ལ་དེ་ཡོང་གི་མ་རེད་ཟེར་བ། ཁྱོད་དུས་རྟག་ཏུ་ཨ་ནི་བདེ་བ་འབའ་ཞིག་འདོད་ཀྱི་འདུག་བ་རེད་བ། ཁྱེད་རང་ལ་ཨ་ནི་བདེ་བ་འབའ་ཞིག་ཉམས་སུ་མྱོང་རྒྱུ་ཡོད་དགོས་ཀྱི་རེད། དེ་ཡོང་གི་མི་འདུག་བ་ཟེར་བ། རེད་བ། ད་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་ན། ད་དེ་ནང་ལ་ཁྱེད་རང་གི་རྒྱུ་དང་རྐྱེན་ཚང་དགོས་ཡ་ཅིག་མ་ཚང་། མི་ཚང་དགོས་ཡ་ཅིག་ཚང་ནས་ནི་གནས་ཚུལ་དེ་ཡོང་གི་ཡོད་རེད་བ། མ་རེད་བས། ཁོ་མི་འདོད་པའི་སྡུག་བསྔལ་ཡོང་ཡ་དེ་སྡུག་བསྔལ་ཡོང་ཡ་གི་རྒྱུ་མང་པོ་ཅིག་ཁོ་ཚང་ནས་འབྲས་བུ་དེ་ཡོང་བསྡད་ཡོད་རེད། འདོད་པའི་བདེ་བ་མ་ཡོང་ཡ་དེ་ཁོ་རྒྱུ་དང་རྐྱེན་མ་ཚང་ནས་མི་འབྱུང་བ་རེད་བ་ད། རྒྱུ་དང་རྐྱེན་མ་ཚང་ནས་མི་འབྱུང་བ་ཡོད་དུས་ཇི་ཙམ་ད་དེ་ཨ་ནི་ག་རེ་ཟ། རང་དགར་ཡོང་གི་མེད་པ་ཅིག་རེད་བ། ཁོ་རྒྱུ་དང་རྐྱེན་ལས་མང་པོ་ཅིག་ཚོགས་ནས་ཁོ་ཡོང་དགོས་ཀྱི་ཡོད་པའི་མངོན་གསལ་དོད་པོ་རེད་འདུག་བ་ཟེར། གལ་ཏེ་རང་གིས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པའི། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། འོ་དེ་བྱས། ད་རང་གིས་འགྲུབ་ཟེར་ཡ་དེ་ང་ཚོ་ངོ་བོ་ཉིད་ཀྱིས་རེད་བ། ང་ཚོ་ལ་ཇི་ལྟར་སྣང་བ་ནང་བཞིན་ཁོ་ངོ་བོ་ཉིད་ཀྱིས་ཨ་ནི་ཕ་གི་ལ་བདེ་སྡུག་ཏུ་ཡོང་གི་ཡོད་ན་ཟེར་བ། བདེ་སྡུག་ཏུ་ཡོང་གི་ཡོད་ན། ད་ཁོ་རྒྱུ་དང་རྐྱེན་ལ་མི་ལྟོས་པ་རེད་ཁོ། རྒྱུ་རྐྱེན་མང་པོ་ཚོགས་མི་དགོས་པ་ཆགས་བསྡད་ཡོད་ད། ད་རྒྱུ་དང་རྐྱེན་ལ་ལྟོས་མེད་ཀྱི་བདེ་སྡུག་ཡོང་གི་ཡོད་ན། ད་ ཁོ་རིགས་པ་ར་ཞིག་བཏང་པ་ཡིན་ན་ད་འདོད་པ་དེ་ཡོང་དགོས་པ་ཞིག་རེད་བ། འདོད་པ་དེ་ཡོང་དགོས་པ་ཞིག་རེད། མི་འདོད་པ་དེ་ཡོང་མི་དགོས་པ་ཞིག་རེད། འདི་ཡག་པོ་འདུག་ཨ། ད་འདི་ཡན་ཆད་ཀྱི་ང་ཚོ་ད་འདི་རེད་ཤག་ག་རེ་ཟ། ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་པའི་མཇུག་བསྡུ་འདྲ་པོ་དེ་ལ་ཤོ་ལོ་ཀ་གཉིས་དེ་བྱས། ཤོ་ལོ་ཀ་གཉིས་དེ་བྱས། ད་དེ་ནས་མར་ཨ་ནི། གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ་སྒོམ་པའི་སྐོར་དུ་གླེང་འདུག་ཨ། ད་གནོད་བྱེད་ལ་ཇི་མ་སྙམ་པའི་བཟོད་པ་སྒོམ་ས་གཙོ་བོ་དེ་ད་དགྲ་དེ་རེད། དགྲ་ལ་དམིགས་ནས་བཟོད་པ་སྒོམ་ཡ་དེ་རེད་དོ། ད་དེ་བྱེད་དུས་ད་ཕ་གི་ལ། གནོད་པ་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ད་གིན་ནང་བཞིན་ད་རང་དབང་ཡོད་ནས་གནོད་པ་སྐྱེལ་དགོས་མེད་པ་ཅིག་ང་ཚོ་དེ་ཡི་གེ་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་པ་དེ་མར་ཁེགས་དགོས་རེད་བ། རེད་བ། ཁོ་རྐྱེན་དེ་ཚོ་གཅིག་རྒྱབ་ལོགས་རྐྱེན་སྣ་ཚོགས་པ་དེ། དེ་རྒྱབ་ལོགས་ལ་རྐྱེན་སྣ་ཚོགས་པ། དེ་རྒྱབ་ལོགས་ལ་རྐྱེན་སྣ་ཚོགས་པ། དེ་ནས་ཡར་ཡར་དེ་ན་ཁོ་མཐའ་མེད་པ་ཆགས་འགྲོ་གི་འདུག་རེད་བ། ཐུག་ས་ཟེར་གྱི་མི་འདུག་ནས། ཁོ་ང་ཚོ་གི་གནས་ཚུལ་གཅིག་བྱུང་བ་ཡིན་ན། རྐྱེན་ཆག་སྒོ་གཅིག་བྱུང་བ་ཡིན་ན་དེ་ལ་བསམ་བློ་ཡག་པོ་བཏང་ནས་རྒྱུན་མ་ཕོད་ཐོག་ཅིག་བསྡད་འགྲོ་ན། དེ་ནས་ཁོ་གནས་ཚུལ་དེ་བྱུང་ས་གི་འབྱུང་ཁུངས་དེ་ཐུག་མེད་ཆགས་འགྲོ་གི་འདུག་རེད་བ། རྩ་བ་ཉིད་ནས་ཐུག་ས་མི་འདུག་རེད་བ། གཞན་དེ་དེ་ཚོ་ཡིན་ན་ད་གིན་གྲངས་ཅན་ཡིན་ན་ཁོ་ཚོ་གི་སྤྱི་གཙོ་བོ་བར་དུ་དེད་འགྲོ་གི་རེད་བ། ད་སྤྱི་གཙོ་བོ་ལ་ཁོ་ཐུག་འགྲོ་གི་རེད། ད་གཞན་པ་དེ་ཚོ་ཡིན་ན་འཇིག་རྟེན་མགོན་པོ་དཀོན་མཆོག་ལ་ཡང་ཐུག་འགྲོ་གི་རེད། རྒྱུ་འབྲས་མཐར་ཐུག་ཁོ་རང་དཀོན་མཆོག་རེད་བ། དེ་བ་ཡང་ཐུག་འགྲོ་ཐུག་ས་ཡོད་མ་རེད། ང་ཚོ་ནང་པའི་བཤད་ན་ད་དེ་དེ་གི་སྔོན་ལ་རྒྱུ་འབྲས། དེ་གི་སྔོན་ལ་རྒྱུ་འབྲས། དེ་གི་སྔོན་ལ་རྒྱུ་འབྲས་བྱས་ནས་རེད་བ། ད་ཁོ་འདུག་བྱེད་དུས་ཙང་ནི་ཁོ་འཁོར་ལོ་འཁོར་ནས་འཁོར་བ་སྐོར་ར་རེ་རྒྱབ་བསྡད་ཀྱི་མི་འདུག་སྐོར་ར་རེ་རྒྱབ་བསྡད་མ་གཏོགས་ཅིག་གི་ཁོ་མཐའ་རེ་ཞིག་མི་འདུག་བ་དེ། རྒྱུ་འབྲས་འཁོར་ལོ་ནང་དེ་རུ་འཁོར་བསྡད་ཡ་ཞིག་མ་གཏོགས་ཁོ་ལ་ཕ་གི་ཐུག་ས་གི་ཡོད་མ་ཟེར་གི་ཡ། དེ་བསམ་བློ་གཅིག་བཏང་དགོས་ར་ད། ད་ཚོད་རྡོག་རྡོག་བྱས་པ་ཡིན་ན་དེ་ནས། ག་རེ་ཟེར་དགོས་རེད། ད་སེམས་ཅན་ལ་ཁོ་གཅིག་གཅིག་ལ་ཕན་ཚུན་གནོད་སྐྱེལ་ཡོང་ཡ་དེ་མི་ཤེས་པའི་རྨོངས་པའི་དབང་གིས། གཅིག་མགོ་ཅིག་མ་ཚོས་ནས། རེད་བ། མགོ་ཅིག་མ་ཚོས་ནས། རེད་བ། གཅིག་གནས་སྟངས་གནས་ལུགས་ཅིག་ཁོ་མགོ་མ་ཚོས་ནས་དེ་ནས། ཁོ་རང་ཕན་ཚུན་གཅིག་གཅིག་ལ་གནོད་པ་སྐྱེལ་གྱི་གནོད་པ་སྐྱེལ་ཡ་དེ་ཡོང་གི་ཡོད་རེད་ཟེར་བ། ད་དེ་ལ་དཔེ་མཚོན་ཁ་ཤས་ཤིག་དེ་གསུང་གི་འདུག་བ། བག་མེད་པས་ནི་བདག་ལ་ཡང་། ཚེར་མ་ལ་སོགས་གནོད་བྱེད་པ། བུད་མེད་ལ་སོགས་ཐོས་བྱའི་ཕྱིར། རྔམ་ཞིང་ཟས་གཅོད་ལ་སོགས་བྱེད། ད་གཞན་ལ་གནོད་པ་བྱེད་དུ་བྱེད། སེམས་ཅན་ཁ་ཤས་བག་མེད་པའི་སྤྱོད་པའི་དབང་གིས་སོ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 ་ལ་གནོད་པ་སྐྱེལ་བསྡད་མཁན་མང་པོ་འདུག་བ་ཟེར་བ་ད་དེ། རེད་བ། སོ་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 ལ་དཔེ་སོ་སོ་སྡུག་བསྔལ་མི་འདོད་བཞིན་དུ་སོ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 ་ལ་གནོད་པ་སྐྱེལ་མཁན་དེ་འདུག་བ། ད་ང་ཚོ་འདི་ག་ཡིན་ན། ཅིག་གི་ད་ད་ལྟ་འདི་རྨོངས་དད་འདྲ་པོ་གཅིག་གིས། ད་རྨོངས་དད་འདྲ་པོ་གཅིག་གིས་ང་ཚོ་ལུས་ལ་ཨ་ནི་ཚེར་མ་དེ་འདྲ་གཞུ་ཡ་དང་ཨ་ནི་ལྕགས་ཚན་གཞུས་ནས་ལུས་ལ་དཔེ་ཁྲག་ཐོན་ཡ་དེ་འདྲ་ཁོ་མང་པོ་བྱེད་ཀྱི་འདུག་བ། རེད་བ། གནོད་པ་དེ་འདྲས་བྱེད་ཀྱི་འདུག་བ། ད་ང་ཚོ་གཅེར་བུ་པ་དེ་ཚོ་གིས་ཁོ་ཚོ་གིས་འདི་ལབ་ཀྱི་འདུག་ག་ས། ད་ང་ཚོ་འདི་ཐར་པ་ཐོབ་ཡ་དེ་ཐར་པ་མ་ཐོབ་པ་དེ་ག་རེ་གིས་བྱེད་ཀྱི་རེད་ཟེར་ན། ལས་སྒྲིབ་ཀྱིས་བྱེད་ཀྱི་རེད་ལབ་ཀྱི་འདུག་ཁོ་ཚོ། གཙོ་བོ་ལས་སྒང་ལ་སྐྱེ་འགྲོ་གི་རེད། ད་ནང་པ་བྱས་ན་གཙོ་བོ་ལས་དེ་མ་རེད། ཉོན་མོངས་དེ་རེད། རེད་བ། ལས་བསགས་པ་ལ་ཉོན་མོངས་དགོས་ཀྱི་རེད། ཉོན་མོངས་ཀྱིས་འཁོར་བ་འཁོར་ཡག་གི་རྒྱུ་བྱེད་པ་ལ་ཡང་དེ་ཡི་ཨ་ནི་གྲོགས་བྱེད་མཁན་གྱི་སྲེད་པའི་གསོས་བཏབ་ནས་ཁོ་འཁོར་བ་དེ་སྐྱེ་བ་ལེན་དགོས་ཀྱི་རེད་བ། དེ་ཡིན་དུས་ནང་པ་བྱས་ན་གཙོ་བོ་དེ་ཉོན་མོངས་ཆགས་བསྡད་ཡོད་རེད། ད་གཅེར་བུ་པ་ཁོ་ཚོ་གི་ལས་དེ་ཡིན་དུས་ཙམ་པ་ད་ལས་ཟད་ཡག་གི་ཆེད་དུ་ད་ཁོ་ཚོ་གི་གཅེར་བུ་བསྡད་ཡ་དང་ཟས་གཅོད་ཡ་དང་དེ་འདྲའི་ཁོ་དཀའ་སྤྱད་མང་པོ་ཞེ་པོ་བྱེད་ཀྱི་འདུག་བ། དཀའ་སྤྱད་མང་པོ་ཞེ་པོ་བྱེད་ཀྱི་འདུག་བ། ད་དེ་ལས་དེ་མར་ཆ་ཚང་ཟད་འགྲོ་ན་དེ་ནས་ཐར་པ་ཐོབ་འགྲོ་ལབ་བསྡད་ཀྱི་འདུག་བ། དམིགས་བསལ་གྱི་ཁོ་ཚོ་ལ་ང་ཚོ་ལེའུ་གཉིས་པ་ནང་བསམ་བློ་བཏང་པ་ཡིན་ན་དམིགས་བསལ་གྱི་ཁོ་ཐར་པ་ཐོབ་ཡག་གི་ལྟ་གྲུབ་འདི་ཡིན་ཟེར་ཡག་ཅིག་ཁོ་དགོས་ཡ་ཞེ་དྲག་མི་འདུག་ད་ཁོ་ཚོ་ལ། ད་ད་ལྟ་ང་ཚོ་ཁ་ཆེ་ཆོས་པ་དེ་ཚོ་ཡང་ཁོ་རང་ཚོ་ ཁ་ཆེ་གྲངས་རྡུང་ཟེར་ཅིག་བྱེད་རྒྱུ་ཡོད་ཟེར་གི་འདུག་འོ་དེ་ཚོ་ལ་ཁོ་གྲངས་ལས་ཨ་ནི་བི་ལེཌ་འདྲ་པོ་དང་ཨ་ནི་ལྕགས་ཐག་འདྲ་པོ་དེ་འདྲ་བརྡུངས་ནས་ཨ་ནི་རྦད་དེ་ཁྲག་ཁོ་རང་དྲི་མ་བྲོ་ཡ་དེ་འདྲ་བྱས་ནས་ཡང་སྨན་ཁང་ནང་འཁྱེར་དགོས་བར་དུ་དེ་འདྲ་བྱས་ནས་ཁོ་ཚོ་གཟུགས་པོ་ལ་དེ་གནོད་པ་སྐྱེལ་གི་འདུག་སོ་སོ་སོ་གི། དེ་འདྲ་ཡོང་གི་འདུག་ད་དེ་ཚོ་ཁོ་ཆོས་ཕྱོགས་རེད། ད་མི་ཁ་ཤས་ག་རེ་ཟེར་དགོས་རེད། ཅིག་སོ་སོ་ཕ་གི་ལ་ད་འདོད་པ་ཡོད་པའི་བུད་མེད་ལ་སོགས་པ་ཡང་ན་རྒྱུ་ཅ་ལག་ལ་སོགས་པ་དེ་འདྲའི་ཐོབ་ཡག་གི་ཆེད་དུ་དེ་མ་རག་དུས་ཙམ་པ་ད་དེ་ལ་ཡ་ཞེ་པོ་ཅིག་འདོད་རྔམ་བྱས་ནས། ད་ཨ་ནི་འདོད་པ་དེ་མ་འགྲུབ་ན་ད་ཟས་གཅོད་པ་དང་གཡང་ལ་མཆོང་ཡ་དང་རང་ཤི་རྒྱག་ཡ་མང་པོ་མང་པོ་བྱེད་ཀྱི་འདུག་ཨ། བུད་མེད་ལ་སོགས་ཐོབ་ཕྱིར་ཞེས། སྔར་བཞིན་ཟས་གཅོད་ལ་སོགས་བྱེད། ད་དེ་ལས་སྡུག་པ་བྱས་ན་ག་རེ། ཁ་ཅིག་འགག་ཅིང་གཡང་སར་མཆོང་། དུག་དང་མི་འཕྲོད་ཟ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། ཁ་ཅིག་སོ་སོ་ཡི་གེ་སྐད་འགག་རོ། ཁོ་ཐག་པ་བཏགས་ནས་ཨ་ནི་སྐད་འགག་ཁ་ཤས་ཨ་ནི་མི་གེ་ག་རེ་ཟ་ད་ཐང་གི་རྟགས་ལས་བུད་མེད་ལ་སོགས་པ་འདི་འདྲ་ཐོབ་ཡག་གི་ཆེད་དུ། ད་ཐོབ་གོ་ས་དབང་ཆ་ཐོབ་ཡག་འདི་འདྲ་ཆེད་དུ་དབང་ཆ་དེ་ཤོར་སོང་ན། མ་ཐོབ་པ་དང་དབང་ཆ་དེ་ཤོར་སོང་ན་ཡང་འདི་འདྲ་བྱེད་ཀྱི་འདུག་རང་ཤི་རྒྱག་གི་འདུག་ད་དེ་འདྲ་མང་པོ་ཡོད་རེད་བ། ད་དེ་རང་ཤི་རྒྱག་ང་ཚོ་ཚད་གཞི་མང་པོ་ཡོད་རེད། ད་དེ་ནས་ཁོ་ཁ་ཤས་ཀྱིས་དེ་ནས་ཁོ་དུག་རིགས་དེ་འདྲ་ཟ་ནས་རང་ཤི་རྒྱག་གི་རེད། ཁ་ཤས་ཀྱིས་ད་མི་འཕྲོད་པའི་ཟས་དེ་འདྲ་ཟ་ནས་རང་ཤི་རྒྱག་གི་རེད། ད་དེ་ནས་ད་དེ་འདྲ་བྱས་ནས་གང་ཤེས་གང་ལྟར་ཨ་ནི་ངན་སོང་གི་རྒྱུ་བསོད་ནམས་མ་ཡིན་པའི་ད་ལས་ལ་ཡང་སྤྱོད་བསྡད་ཀྱི་འདུག་བ། ད་དེ་རང་གིས་རང་ལ་གནོད་པ་བྱེད་པའི་སྒོ་ནས་བསོད་ནམས་མ་ཡིན་པའི་ལས་མང་པོ་ཞིག་བསགས་བསྡད་ཀྱི་འདུག་བ་ཟེར་བ། འོ་དེ། རང་ལ་གནོད་པ་བྱས་པ་ཡོད། ད་འདི་ཕྱི་གཉིས་ཀ་ལས། ཚེ་འདི་ལས་ནི་སྡུག་བསྔལ་རྣམ་པ་སྣ་ཚོགས་དེ་འདྲའི་བཀྲ་མི་ཤིས་པ་དེ་འདྲ་བྱས་ནས་མྱོང་དགོས་ཡ། ད་ཤིའི་འོག་ཏུ་ནི་ང་ཚོ་ག་རེ་ཟ། བསོད་ནམས་མ་ཡིན་པའི་ལས། བསོད་ནམས་མ་ཡིན་པའི་ལས་བསགས་པ་ཡིན་དུས་ད་དེ་གི་འབྲས་བུ་ལ་ཡ་ནི་སྐྱེ་བ་ཕྱི་མ་ནི་དམྱལ་བའི་སྡུག་བསྔལ་གྱི་གནོད་པ་རྣམ་པ་སྣ་ཚོགས་ད་སོ་སོ་མྱོང་དགོས་ཡོང་གི་རེད་བ། ད་དེ་བྱེད་དུས་འདི་ཕྱི་གཉིས་ཀ་ཕུང་འགྲོ་གི་འདུག་བ། འདི་ཕྱི་གཉིས་ཕུང་རེད་འདུག་བ། རང་ལ་གནོད་པ་བྱས་པ་ཡོད། ད་འདི་གི་ཚོ་ག་རེ་གསུང་གི་འདུག་ཟེར་ན། ཨ་ལས་གནོད་བྱེད་ཀྱི་སོ་སོ་གི་ད་ལྟ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པ་དེ་ལ་སྔོན་ལ་གནོད་བྱེད་ཁོ་རང་གི་ངང་ཚུལ་དེ་ཡག་པོ་ཚུགས་གསལ་པོ་བཟོ་གནང་གི་འདུག་བ། ཁོ་རང་ངང་ཚུལ་དེ་རེད་བ། ད་འོག་ལ་མར་གསུངས་དུས་ཙམ་པ་ནི་ད་བརྒྱ་ལ་སྙིང་རྗེ་མ་སྐྱེས་ན་ནི་ཁྲོ་བར་གྱུར་པ་ཅི་ཐ་ཚིག་ཟེར་བ། དངོས་གནས་གནོད་བྱེད་ཀྱི་ངང་ཚུལ་དེ་ཡག་པོ་ཤེས་པ་ཡིན་ན་ཁྱེད་རང་ཅིག་རང་དབང་མེད་པར་སྙིང་རྗེ་སྐྱེ་གི་རེད་མ་གཏོགས་ཅིག་ཁོ་ལ་ནི་དེ་ལ་ཡ་གནོད་པ་བྱེད་པའི་ལན་དེ་ལ་ཁྲོ་བ་བྱས་ནས་ནི་གནོད་པའི་ནི་གནོད་ལན་གྱི་འཇལ་ཡ་དེ་ག་ནས་རུང་སང་སང་རེད་ཡོང་གི་རེད་ཟེར་ཏེ། ད་ག་བར་དུ། ད་དེ་བྱེད་དུས་ད་ཚུར་རྡོག་རྡོག་བྱས་པ་ཡིན་ན་དེ་ནི། ཉོན་མོངས་པའི་རྣམ་རྟོག་གི་གཞན་དབང་དུ་སོང་ནས་སོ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 ་ལ་ཡ་ཨ་ནི་བརྩེ་བ་ཡོད་གི་ཡོད་གི་ལ་སོ་སོ་སོ་ལ་ཨ་ནི་གནོད་པ་རྣམ་པ་སྣ་ཚོགས་དེ་འདྲའི་ཕུང་ལ་སྦྱར་ནས་གནོད་པ་སྐྱེལ་འགྲོ་གི་འདུག་བ་ཟེར་བ། མི་ཚེ་ལ་ཡ་ཨ་ནི་ཁོ་ཅིག་རིན་ཐང་ཡོད་པ་དེ་རིན་ཐང་དེ་ངོ་མ་ཤེས་ནས། ད་ཉོན་མོངས་ཀྱི་དབང་ཕྱུག་བྱས་ནས་ཁོ་ཉོན་མོངས་ཀྱི་བྲན་གཡོག་ལ་ཚུད་ནས་རེད་བ། ཨ་ནི་སོ་སོ་སོ་ལ་དེ་ནས་གནོད་པ་རྣམ་པ་སྣ་ཚོགས་བསྐྱལ། དེ་ནས་ཐ་མ་དེ་སོ་སོ་སོ་གསོད་པ་ད་ཐབས་སྡུག་པོ་ཞེ་པོ་ཅིག་རེད་བ། རང་ཤི་རྒྱག་དེ་ཚོ། ཨ་ནི་གསོད་པའི་ལས་ལ་དེ་འདྲ་འཇུག་གི་ཡོད་ན། རེད་བ། དེ་ནས་རང་ལས་རྒྱུད་ཐ་དད་པའི་གང་ཟག་གཞན་ལ་ཁོ་ཁོང་ཁྲོ་ཟ་ནས་གནོད་པ་སྐྱེལ་ཡ་དེ་ད་ཡིན་པ་རེད་བ་ཟེར་བ། ད་ཅི་མེད་རེད་བ། སྐྱེ་ཡོང་གི་རེད་བ་ཟེར་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད། ཅིག་སེམས་ནད་ཀྱིས་ཟིན་པའི་ད་སྨྱོན་པ་འདྲ་པོ་ཅིག་བརྩི་དགོས་ས་རེད་བ། འདི་བྱེད་དུས་དབུ་མ་བཞི་བརྒྱ་པའི་ཚིག་དེ་ད་ཞེ་པོ་འདུག་བ། ག་རེ་ཟེར་དེ། དེ། ཐུབ་པ་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་རོ། ཉོན་མོངས་རྒྱུད་ལྡན་གང་ཟག་མེད། ཁྲོ་ཡང་འབྱུང་པོས་ཟིན་པ་ལ། སྨན་པ་མཁས་པ་མི་ཁྲོ་ལྟར། སྨན་པ་ཁྲོ་བ་མིན་པ་ལྟར། ཚིག་གཉིས་ཡོང་གི་འདུག་གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར་ཏེ། ད་གཞན་པ་ལ་གནོད་པ་བྱེད་ཀྱི་རེད་བ། དེ་ནས། བདག་སྡུག་ཉིད་ཀྱང་གསོད་དུས་ཙམ་པ་ནི་སོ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 ་ལ་ཨ་ནི། སྙིང་དུ་སྡུག་པ། སྙིང་དུ་སྡུག་པ་ཁོ་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། ད་རང་གཅེས་འཛིན་གྱི་ཕ་གིར་བརྩེ་བ་ཞེ་པོ་ཅིག་ཡོད་རེད་བ། སོ་སོ་སོ་ལ། ཁོ་རྨི་ལམ་ཚུན་ཆད་ལ་སྡུག་བསྔལ་འདོད་ཀྱི་མི་འདུག་བ། རྨི་ལམ་ནང་ལ་བལྟས། དེ་ནས་འཇིགས་པ་སླེབས་སོང་ན་སྐད་ཁ་ནས་མར་སྐད་ཤོར་ནས་ཨོ་ང་སྐྱབས་རོགས་ཟེར་དེ་འདྲ་སྐད་རྒྱག་མཁན་རང་རེད་བ། ད་དེ་འདྲ་ཡིན་གྱི་ཡིན་གྱི་ལས་ཨ་ནི་སོ་སོ་སོ་ཨ་ནི་ག་རེ་ཟེར་དགོས་རེད། དེ་ད་དུ་སོ་མ་ལྟ་དུས་ཙམ་པ་ང་ཚོ་དེ་ སོ་སོ་ལ་སྤྱིར་བཏང་བརྩེ་བ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་པ་བཤད་ད། རེད་བ། ད་བྱང་ཆུབ་སེམས་དཔའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཆོས་མཐོང་སྙིང་རྗེ་ཆར་མི་ཕོད། སོ་སོ་ལ་བརྩེ་བ་ལས་ཀྱང་བྱང་ཆུབ་སེམས་དཔས་ང་ཚོ་ལ་བརྩེ་བ་ཆེ་བ་ཡོད་གསུང་གི་ཡོད། སངས་རྒྱས་དང་བྱང་ཆུབ་སེམས་དཔའ། རེད་བ། ད་སྤྱིར་བཏང་ང་རང་དགྲ་རང་གཉེན་དང་བྱས་པ་ཡིན་ན་སོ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 ་ལ་བརྩེ་བ་ཆེ་ཤོས་དེ་སོ་སོ་བརྩེ་བ་དེ་སོ་སོ་ལ་ཡོད་རེད་བ། མ་རེད་བ། བློ་ལྷན་སྐྱེས་ལ་རང་གི་ངང་གིས་འདི་འདྲའི་བརྩེ་བ་ཅིག་ཡོད་ཀྱི་ཡོད་ཀྱི་ལ། ཁོ་རང་ཁོ་རང་དེ་གསོད་པའི་ནི་བྱ་བ་དེ་འདྲ་བརྩམས་བསྡད་ཀྱི་འདུག་བ། དེ་འདྲ་བྱས་བསྡད་ཀྱི་འདུག་བ། ད་དེ་ཡིན་དུས་ཙམ་པ་ནི་དེ་ནི་ད་ག་རེ་ཟ། ད་ནི་ང་ཚོའི་གནས་སྐབས་ད་ང་ཚོའི་ནི་དེའི་ཚེ་དེ་ནི་དེའི་ཕྱིར་ན་ད་དེ་དག་གཞན་ལུས་ལ། དེ་ལྟ་བུའི་ནི་སེམས་ཅན་དེ་དག་གིས་སོ་སོ་སོ་ལ་གནོད་པ་བྱེད་མཁན་སེམས་ཅན་དེ་དག་གིས་ནི་གཞན་གྱི་ལུས་ལ་ནི་ཁོ་ཅིག་ཞར་དང་ཞོར་ལ་གནོད་པ་མི་བྱེད་པར་ཇི་ལྟར་འགྱུར་ཏེ་འགྱུར་གྱི་མ་རེད་རེད་བ། ཡང་ནས་ཡང་ནས་གནོད་པ་བྱེད་ཡོང་གི་རེད། ཉོན་མོངས་སྐྱེས་པས་དེ་ལྟ་བུའི་བདག་གསོད་ལ་སོགས་ཞུགས་པ་ལ་སྙིང་རྗེ་བརྒྱ་ལ་མ་སྐྱེས་ན་ཁྲོ་བར་འགྱུར་བ་ཅི་ཐ་ཚིག་ད་འདི་གནོད་ལན་གནོད་པས་མི་འཇལ་བར་བྱས་རེད་བ། གནོད་ལན་གནོད་པས་མི་འཇལ་བར་བྱས་ནས་གནོད་ལན་འདི་ད་སྙིང་རྗེ་བསྒོམས་ནས་སྙིང་རྗེ་བསྒོམས་ནས་ཨ་ནི་ཕན་པས་འཇལ་དགོས་ཟེར་ད་དེ། དེ་ཞིབ་ཡིན་ས་རེད་བ་ད། མ་རེད་པས། ད་གནོད་ལན་གནོད་པས་མ་འཇལ་ནས་ཁོ་ཕན་པས་འཇལ་ཡོང་དུས་ཙམ་པ་ནས་ཕར་ཕྱོགས་དེ་ད་ལྐུགས་པ་བྱོལ་ལོས་མི་རྣམ་དཔྱོད་རྩ་ནས་མེད་མཁན་ཅིག་དང་མ་གཏོགས་ཅིག་ག་ལེ་ག་ལེ་སོ་སོའི་ཕྱོགས་ལ་མི་དེ་འདོད་ཡོང་གི་རེད། ད་ཁོ་གཉེན་ཕྱོགས་ལ་འདོད་ཡོང་གི་རེད། ཕར་ཕྱོགས་མི་དེ་ཁོ་ག་ལེ་ག་ལེ་སོ་དགའ་པོ་བྱེད་ཡོང་གི་རེད། དགའ་པོ་བྱས་སོང་ན་སོ་སོ་ལ་གནོད་པ་སྐྱེལ་མཁན་ཆགས་མ་སོང་བ། སོ་སོ་གི་ཕྱོགས་གཏོགས་ཆགས་སོང་། རེད་བ། ད་གནོད་ལན་གནོད་པས་འཇལ་ན་གནོད་ལན་གནོད་པས་འཇལ་ན་ཁོ་རྒྱང་རིང་རུ་འགྲོ་གི་རེད། རྒྱང་རིང་རུ་འགྲོ་གི་རེད། དེ་ནས་ཁོ་ག་ཚོད་བསད་པ་ཡིན་ན་ཡང་ཁོ་ལ་དཀའ་ངལ་མང་པོ་ཅིག་ཁོ་དགྲ་ལངས་ཡོང་གི་རེད། རེད་བ། ད་དགྲ་གཅིག་བསད་ན་དགྲ་གཉིས་ལངས། གཉིས་བསད་ན་གསུམ་ལངས་འདུག་ཟེར། ཁོ་འཚེ་བ་བྱས་ན་ད་འཚེ་བའི་ལན་ལ་འཚེ་བ་འདུག་བྱས་ནས་སྐོར་ར་རྒྱབ་བསྡད་ཀྱི་རེད་བ། འོ་ད་དེ་ཡིན་དུས་ཨ་ནི་ག་རེ་ཟ། ང་ཚོ་འདི་གི་ག་རེ་ཟ། སྙིང་རྗེ་བརྒྱ་ལ་མ་སྐྱེས་ན་ཁྲོ་བར་འགྱུར་བ་ཅི་ཐ་ཚིག་རེད་བ། དངོས་གནས་ད་དེ་ཁོ་རྒྱུ་མཚན་ལྡན་པ་ཞེ་པོ་ཞིག་རེད་དེ་མི་འདུག་ད་དེ་ག་རེ་གསུང་དགོས་རེད་ཟེར་ན། ཁོ་དོན་དངོས་ལ་ཕ་གིའི་གནོད་པ་བྱེད་མཁན་གྱི་མི་དེ་བརྩེ་བའི་ཡུལ། ཁོ་བརྩེ་བའི་ཡུལ་ཆགས་བསྡད་ཡོད་རེད་ཟེར་བ། བརྩེ་བའི་ཡུལ་ཡིན་སྟངས་ག་རེ་ཟེར་ན་ཁོ་སྙིང་རྗེ་ཉམ་ཐག་པ་ཉོན་མོངས་པའི་གདོན་གྱིས་སྨྱོས། ཁོ་རང་སེམས་འཁྲུགས་ཞི་བདེ་མེད། ད་མི་ལ་གནོད་པ་སྐྱེལ་ནས་ཨ་ནི་ངན་སོང་གི་སྡུག་བསྔལ་གྱི་སྐྱེ་ཡག་གི་མི་གི་ལས་བསགས་རྒྱུ་བསྒྲུབས་ནས་རེད་བ། སྡུག་བསྔལ་གྱི་རྒྱུ་ཤ་སྟག་ཁོ་ཅིག་ལུས་རྟེན་བཟང་པོ་མིའི་ལུས་ཅིག་ཐོབ་ཡོད་རེད་དེ་བྱས་དེ་ཁོ་མི་དགེ་བའི་ལས་བསགས་ནས་ཁོ་སྡུག་བསྔལ་གྱི་རྒྱུ་སྒྲུབ་ཡོང་གི་ཡོད་དུས་ད་ཁོ་བརྩེ་བ་བྱེད་ཀྱི་ཡོད་རེད་བ་ཟེར་བ། ད་བརྩེ་བའི་ཡུལ་ལ་ནི་ང་ཚོ་ཁོང་ཁྲོ་ཟ་བ་ཡིན་ན། ཁོང་ཁྲོ་ཟ་མཁན་མི་དེ་རྣམ་དཔྱོད་མེད་མཁན་བྱོལ་ལོས་ལྐུགས་པ་ཞེ་པོ་ཆགས་འགྲོ་གི་མི་འདུག་རེད་བ་ཡ། རེད་བ། དེ་རེད། མ་རེད་མ་རེད་ཐ་ཤལ་འདྲ་པོ་ཅིག་ཆགས་འགྲོ་གི་ཟེར་སོ་སོ། ད་དེ་ཟབ་པོ་འདུག་བ། ད་དེ་ནས་ད་སྤྱིར་བཏང་ནས་ཁོ་ག་རེ་ཟ། བྱིས་པ་སོ་སོའི་སྐྱེ་བོ་ཉོན་མོངས་ཅིག་བསམ་རྒྱུ་ཉོན་མོངས་དང་བྱ་སྤྱོད་སྡིག་པ་མ་གཏོགས་མེད་པ་མེད་མཁན་གྱི་བྱིས་པ་སོ་སོའི་སྐྱེ་བོ་དེ་ཚོ་ཨ་ནི་ཁོ་རང་གནོད་པ་བྱེད་ཡ་དེ་རྒྱུན་ལྡན་འདྲ་པོ་ཅིག་རེད། སེམས་ཅན་གཅིག་གཅིག་ཏོག་ཙམ་གནོད་བསྡད་ཡ་དེ་ཁོ་རྒྱུན་ལྡན་འདྲ་པོ་ཅིག་རེད། ཁོ་རང་གི་ཕ་གི་ལ་ག་རེ་ཟེར་དགོས་ད། སོ་སོ་གི་སེམས་ལ་ཡང་ཅིག་སྟངས་འཛིན་བྱེད་མ་ཐུབ་པའི་སྟངས་འཛིན་བྱེད་མ་ཐུབ་པའི་ཉོན་མོངས་ཀྱི་ཁོ་དབང་པོ་ལ་ཁོ་ཚུད་དེ་ཡོད་དུས་ཙམ་པ་ནི་ད་ཉོན་མོངས་ཀྱི་བེད་སྤྱོད་བཏང་ནས་ཉོན་མོངས་ཀྱི་བེད་སྤྱོད་བཏང་ནས་ཁོ་གནོད་པ་བྱེད་ཡ་དེ་བྱིས་པ་སོ་སོ་སྐྱེ་བོ་གི་ད་རང་བཞིན་འདྲ་པོ་ཅིག་རེད་ཟེར་བ། ཁོ་ཅིག་མེའི་ངོ་བོ་ལ་གྲུབ་ཚར་སོང་ན་ཁོ་དངོས་པོ་ཅིག་བསད་ཡ་རེད་ཁོ། མེ་ཁོ་རང་གི་རང་བཞིན་དེ་ཚ་ཞིང་བསྲེག་པའི་རང་བཞིན་ཡིན་དུས་ཅིག་ཁོས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། བསད་བྱ་གང་ཡང་རུང་བ་ཅིག་ཁོ་ཚིག་ཡ་གི་ལས་ཀ་དེ་བྱེད་ཀྱི་རེད་བ། རེད་བ། རེད་བ། ད་ང་ཚོ་དེ་བྱས་ཙང་ད་དེ་འདྲས་ཀྱི་གནོད་པ་སྐྱེལ་ཡ་གི་ཁོ་རང་གི་རང་བཞིན་འདྲ་པོ་ཅིག་ལ་གྲུབ་བསྡད་མཁན་གྱི་གནོད་བྱེད་ཀྱི་དགྲ་དེ་ཚོ་ལ་ཡང་ནི་ང་ཚོ་སྡང་བ་ཡིན་ན་ལྐུགས་པ་ཞེ་པོ་ཆགས་འགྲོ་གི་རེད། ཁྱེད་རང་མེ་ཚ་པོ་རེད་ཤག་ཟེར་ནས་རེད་བ། མེ་ཚ་པོ་རེད་ཤག་ཟེར་ནས་ཁོང་ཁྲོ་ཟ་དེ་གཅིག་པ་ཆགས་རེད་ཁྱེད་རང་། རེད་བ། འོ་དེ་དཔེ་དེ་དེ་འདྲ་ཞིག་རེད་དོ། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བ་མི་རིགས་ཏེ། བསད་པའི་རང་བཞིན་མེ་ཀུན་འདྲ། ད་དེ་ལས་ང་ཚོ་ག་རེ་ག་ཡིན་ན་དེ། ད་དེ་བྱས་པ་རྣམས་ཀྱི་རང་བཞིན་ན་ཟེར་དེ་ང་ཚོ་དེ་འདྲ་ཅིག་ལ་གོ་གི་མེད་འགྲོ་བསམ་གི། དེ་ག་ཡིན་ན། ཁོ་རང་དེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་བྱས་པའི་རང་བཞིན་དེ་རེད། འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་བྱས་པའི་རང་བཞིན་གཤིས་ཀ་ཟེར་ཡ་དེ་རེད་བ། ཁོ་མི་དེ་ཁོ་རང་གཤིས་ཀ་རེད། ད་རྒྱག་ཞུ་དེ་ང་ཚོ་གནས་སྐབས་འཇོག་བཏང་ཐུབ་ཀྱི་མ་རེད་ཟེར་བ། དེ་རེད་མ་གཏོགས་ཅིག་གི་ད་རྩ་བའི་བྱིས་པ་རྣམས་ཀྱི་སེམས་ཁམས་མི་གེ་མར་བབས་འགྲོ་ན། མར་བབས་འགྲོ་ན་ཁམས་བདེ་གཤེགས་སྙིང་པོ་གི་མི་གེ་དེ་ཕྱོགས་ལ་མར་ཅིག་བསམ་བློ་བཏང་གི་ཡིན་ན། སེམས་གསལ་རིག་དྭངས་མ་དེ་ག་ལ་མར་བསམ་བློ་བཏང་གི་ཡིན་ན་བྱམས་བརྩེའི་རང་བཞིན་རེད་ཁོ། བཟང་པོའི་རང་བཞིན་རེད་མ་གཏོགས་ཅིག་གི་གནོད་པ་སྐྱེལ་བའི་རང་བཞིན་དེ་འདྲ་མ་རེད། འདི་ཚིག་འདི་ནོར་ཉེན་ཁ་ཡོད་རེད་བ། ད་དེ་འདི་ལ་བསམ་བློ་བཏང་ནས་ཨ་ནི་ད་ལྟ་ཁོ་ཚོ་ཚན་རིག་གི་ད་ལྟ་ག་རེ་ཟ། འཕེལ་འགྱུར་གྱི་རིག་པ་སྨྲ་བ་ཁོ་ཚོ་དེ་ཌར་ཝིན་དང་སྲོག་ཆགས་རིག་པ་སྨྲ་བ་ཅར་ལིས་ཌར་ཝིན་དང་ཁོ་ཚོ་མང་པོ་ཅིག་གིས་ཨ་ནི་ཆགས་སྡང་དེ་སྲོག་ཆགས་དེ་གི་རང་བཞིན་ཡིན་པ་ཁོ་ཚོ་ངོས་འཛིན་བྱེད་ཀྱི་འདུག་བ། སྲོག་ཆགས་དེ་གི་རང་བཞིན་ཡིན་པ་ངོས་འཛིན་ཅིག་བྱེད་དགོས་རེད། ད་སྲོལ་རྒྱུན་གྱི་ཡི་གེ་གྲུབ་མཐའ་སྨྲ་བ་ནང་ལོགས་ནས་ཕྱི་རོལ་དཔྱོད་པ་བ་དེ་གི་ཆགས་སྡང་སེམས་ཀྱི་རང་བཞིན་ཡིན་པ་དེ་ཁས་ལེན་གྱི་འདུག་བ། ད་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཁས་ལེན་ནས་དེ་ནས་བྱས་ཙང་ང་ཚོ་གཅེར་བུ་པའི་ལུགས་བྱས་པ་ཡིན་ན་ད་དྲི་མ་རྩ་མེད་བཟོ་རྒྱུ་མེད་ལབ་ཁོ་ཚོ། དྲི་མ་ཆགས་སྡང་དེ་ཚོ་གཉེན་པོ་བསྒོམས་ནས་སླར་མི་སྐྱེ་བའི་ཆོས་ཅན་བྱེད་རྒྱུ་མེད་ཟེར་ལབ་ད་ཁོ་ཚོ། རེད་བ། གང་ཡིན་ཟེར་ན། ཆགས་སྡང་ཁོ་རང་སེམས་ཀྱི་རང་བཞིན་ཡིན་དུས་དེ་གི་ལྡོག་ཕྱོགས་ཀྱི་གཉེན་པོ་བསྒོམས་པ་ཡིན་ན་ཡང་གཉེན་པོ་དེ་ཁོ་ག་ཚོད་སྒོམ་ག་བྱས་ན་ཡང་མཐའ་མེད་དུ་འཕེལ་ཐུབ་ཀྱི་མ་རེད། རེད་བ། ད་ང་ཚོ་ཚད་མའི་གཞུང་ནང་ལ་སྙིང་རྗེ་སྐྱེ་བ་དུ་མར་གོམས་པ་མི་སྲིད་པ་དགག་པ་དང་གོམས་པ་སྲིད་ཀྱང་མཐའ་མེད་དུ་འཕེལ་བ་མི་འཐད་པ་དགག་པ་གཉིས་རེད་བ། གོམས་པ་སྲིད་ཀྱང་མཐའ་མེད་དུ་འཕེལ་བ་མི་འཐད་པ་དགག་ས་དེ་གཅེར་བུ་པ་རེད། གཅེར་བུ་པ་ག་རེ་ཟ་དེ་ཕྱི་རོལ་དཔྱོད་པ་བ་རེད་ད། དཔྱོད་པ་བས་སྙིང་རྗེ་དེ་ག་ཚོད་བསྒོམས་པ་ཡིན་ན་པ་ར་ཅིག་ཁོ་རང་ཚད་ཅིག་ལོངས་ཡོང་གི་རེད། ཚད་དེ་རྫོགས་སོང་ན་ད་ག་རེད། དེ་ནས་ཡ་མཐའ་མེད་པ་ཁོ་སྙིང་རྗེ་འཕེལ་གི་མ་རེད། གང་ཡིན་ཟེར་ན་ཞེ་སྡང་དེ་སེམས་ཀྱི་རང་བཞིན་རེད་བ། རེད་བ། ཁོང་ཁྲོ་ཟེར་ཡ་དེ་སེམས་ཀྱི་རང་བཞིན་ཡིན་དུས་སེམས་གསལ་རིག་གི་རྫས་ཇི་སྲིད་ཡོད་པ་དེ་སྲིད་དུ་ཁོ་གནས་སྐབས་ཀྱི་ཁོང་ཁྲོ་འཇགས་རེད། ཡང་ཁོ་རྐྱེན་དང་འཕྲད་ན་ག་ལེ་ག་ལེ་ཡར་མར་བྱས་ནས་ཁོང་ཁྲོ་ཟ་ཡོང་རེད་ཟེར་ལབ། ད་ནང་པ་སངས་རྒྱས་པའི་བསམ་བློ་བཏང་སྟངས་དེ་དེ་འདྲ་མ་རེད། ཁོ་རང་ཆགས་སྡང་དེ་ད་ལྟ་ང་ཚོ་དེ་བྱིས་པ་རྣམས་ཀྱི་རང་བཞིན་ཟེར་ཡ་དེ་གནོད་པ་སྐྱེལ་ཡ་གི་ཅིག་ཁོ་གི་བྱིས་པའི་རང་བཞིན་ཟེར་ཡ་དེ། ཁོ་རྐྱེན་དེ་ཁོ་ཞེ་པོ་ཅིག་གོམས་ནས། རེད་བ། གནས་སྐབས་ཀྱི་ཁོ་གོམས་གཤིས་ངན་པ་ཆགས་རྒྱུ་གི་རང་བཞིན་དེ་རེད་ད། ངན་གོམས་ཤོར་བའི་རང་བཞིན་ལབ་དགོས་རེད་ད་རེད་བ། དེ་རེད་ད། ད་དེ་ཆང་རག་གི་ངན་གོམས་ཤོར་མཁན་དེ་ཚོ་ཁོ་བཅོས་ཁག་པོ་ཡོད་རེད་དེ། བཅོས་ཐབས་བྱས་ན་ག་ལེ་ག་ལེ་བཅོས་ཡ་འདུག་བ་རེད་བ། རེད་བ། དེ་བཅོས་རྒྱུ་མེད་མཁན་དེ་མ་རེད་དེ། བཅོས་རྒྱུ་ཡོད་རེད་ད་རེད་བ། བཅོས་རྒྱུ་ཡོད་རེད་ལ། ཨ་ནི་གནོད་བྱེད་དེ་གའི་སེམས་ཁོ་རང་གི་རང་བཞིན་དེ་ཁམས་བདེ་བར་གཤེགས་པའི་སྙིང་པོའི་བདག་ཉིད་རེད། སེམས་ཁོ་རང་གི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་གོ་རེད་བ། བྱམས་བརྩེའི་རང་བཞིན་རེད། ད་དེ་ང་ཚོ་ག་འདྲ་གོ་གི་འདུག་ཟེར་ན། ལོ་རྒྱུས་ཅིག་ཞུས་ན་འགྲིག་གི་རེད་པ། འདི་དངོས་གནས་ཚུལ་རེད་ད། དེ་གི་ཁོ་ཚོ་ག་རེ་ཟ། ཕྱི་རྒྱལ་གྱི་ཨ་ནེ་ཅིག་འདུག་བ། ཨ་རི་ད་ལྟ་འདི་ནིའུ་མེག་སི་ཀོ་སན་ཏ་ཧྥེ་ལ་བསྡད་ཀྱི་འདུག་བ། མོ་རང་ལོ་76་ཡོད་ཟེར་གྱི་འདུག་ད་དེ་མོ་གིས་དེ་ནས་དང་པོ་མོ་རང་ཡེ་ཤུ་ཀེ་ཐོ་ལིག་ཆོས་ལ་ཞུགས་ནས་ཨ་ནི་ཡི་གེ་ཆར་ཆི་ནང་ལ་འཛུལ་ནས་ཨ་ནེ་བྱས་ཤག་རེད་བ། ཨ་ནེ་བྱས། ད་དེ་ནས་ལོ་19་དེ་པ་སླེབས་དུས་ཁོ་རང་དཔེ་དུ་འཇིག་རྟེན་མགོན་པོ་དཀོན་མཆོག་ལ་དཔེ་དད་པ་ལོག་ནས་དཔེ་གོཌ་ལ་ཁྱོན་ནས་སྐྱབས་སུ་མཆི་ནས་མི་འགྲོ་ངོ་ཆགས་ནས་ཆོས་མེད་མཁན་དེ་འདྲའི་དམར་ཤོག་གི་ལྟ་བ། དམར་པོའི་ལྟ་བ་དེ་འདྲ་ལ་ཕར་འཛུལ་ཤག་དམར་པོའི་ལྟ་གྲུབ་ལ་ཞུགས་ནས་ཁོ་མོ་དེ་འདྲ་བྱས་ཤག་ད་དེ་ནས་བྱས་ནས་80་གྱ་གྲངས་དེ་པ་བླ་མ་ཡེ་ཤེས་ཨོ་སི་ཀྲི་ལི་ཡ་ལ་ཕེབས་རེད་བ། ད་དེ་བྱས་ནས་དེ་ནས་བླ་མ་ཡེ་ཤེས་དང་མཇལ་ནས་ཨ་ནི་ཕ་གི་བླ་མ་ཡེ་ཤེས་ཀྱིས་དེ་ཕ་གི་ཁོ་རང་གི་ནང་ཆོས་འཛིན་གྲྭ་ནང་ལ་མི་ཞུགས་ནས་ད་རྗེས་ལ་རྗེས་ལ་ག་ལེ་ག་ལེ་མོ་དེ་བཙུན་མ་བྱས་འདུག་བ། རེད། ད་བཙུན་མ་བྱས་ནས་ད་མོ་བར་དུ་ཁོ་རང་ཉམས་ལེན་བྱས་ནས་ཞེ་དྲག་གི་ད་དཔེ་བྱམས་སྙིང་རྗེ་བྱམས་བརྩེའི་བདག་ཉིད་ཞེ་པོ་ཡག་པོ་ཆགས་བསྡད་འདུག་ཨ་ནི་དེ་བྱས་ནས་ད་མོ་གི་བཙོན་ཁང་ནང་ཡོད་མཁན་གྱི་བཙོན་པ་དེ་ཚོ་ད་ཁ་ཤས་ཟླ་གཅིག་གཉིས་ཀྱི་རྗེས་ལ་སྲོག་ཐོག་བཏང་དགོས་མཁན་རེད་བ། ད་བཙོན་པ་སྡུག་ཅག་ཞེ་པོ་འདི་འདྲ་ཡོད་རེད་བ། བཙོན་པ་འདི་འདྲའི་20000་ཙམ་ལ་མོ་རང་གིས་ནང་ཆོས་ཁྲིད་ནས་ཨ་ནི་སེམས་ལ་ཞི་བདེ་བསྐྲུན། ཁོང་ཚོར་བསླབ་བྱ་བརྒྱབ་ནས་བཙོན་པ་འདི་ཚོ་སེམས་འགྱུར་བ་ཕྱིན་རེད་བ། སེམས་འགྱུར་བ་ཕྱིན་ནས་ད་དཔེ་དུ་བླ་མ་མཁན་གྱི་ཁོང་ཁྲོ་ཞེ་པོ་ཟ་དེ་ད་བཙོན་པ་བཙོན་ཁང་ནང་ལ་མེད། ད་དངོས་གནས་དྲང་གནས་དེ་ག་ས། ཁོ་ཐུག་ཕྱིན་ན་ཁོང་ཁྲོ་ཟ་མཁན་མང་པོ་ཞིག་མཉམ་དུ་བསྡད་ཡོད་རེད་ད་རེད་བ། ད་དེ་ཨ་ནེ་དེ་གིས་ད་དེ་བྱས་ནས་ཁོ་མོ་གི་ད་སེམས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་དང་ཁམས་བདེ་བར་གཤེགས་པའི་སྙིང་པོའི་རང་བཞིན་ཡིན་པ་དེ་མོ་ག་ལ་ག་ཚོད་མོ་རང་ཡིད་ཆེས་བྱེད་དགོས་རེད་དེ་གོ་བ་ཆགས་ཡོད་ན། ད་བཙོན་པ་ཡིན་ན་ཡང་མོ་གིས་དེ་ནོར་འཁྲུལ་ཅིག་ཤོར་ཡོད་རེད་དེ། དེ་ལ་ཡང་བརྩེ་བ་བྱས་ནས་ཨ་ནི་སེམས་འགྱུར་བ་བཏང་ཡོད་རེད་ཟེར་བ། འགྱུར་བ་བཏང་ཡོད་རེད་ཁོ་ཚོ། ད་དམར་གསོད་བཏང་ག་ལ་མོ་དེ་ཚོ་ལ་སྲོག་ཐོག་བཏང་། ཉི་མ་ཁ་ཤས་ཅིག་ལ་བཏང་མཁན་དེ་ཚོ་ལ་མོ་གིས་ནང་ཆོས་ངོ་སྤྲོད་བྱས་ནས་ད་ཁྱེད་རང་ཚེ་འདི་ནོར་འཁྲུལ་ཤོར་བ་རེད་དེ། ཁྱེད་རང་དེ་ནོར་འཁྲུལ་དེ་ཨ་ནི་ག་རེ་ཟ། སྡིག་བཤགས་བྱས། དེ་ནས་སེམས་ཅན་གཞན་ལ་བྱམས་བརྩེ་སྒོམ། ཁྱེད་རང་ཉི་མ་གཉིས་མ་གཏོགས་གསུམ་མ་གཏོགས་བསྡད་ཀྱི་མ་རེད། དེ་རིང་ལ་ཁོ་ཚོ་བཙོན་པ་རུ་བ་དེ་ག་ལ་བརྩེ་བ་བྱས་བྱམས་བརྩེ་སྒོམ། དེ་ནས་ཁྱེད་རང་མགོ་ནས་མི་ལུས་བཟང་པོ་ཐོབ་ཀྱི་རེད་ཟེར་ནས་ཁོ་ཚོ་སེམས་ལ་ངལ་གསོ་འདྲ་པོ་ཅིག་སྤྲད་ཀྱི་འདུག་སེམས་ལ་རེ་བ་ཅིག་མ་བརླག་པ་མོ་ཏག་ཏག་བཟོ་ཐུབ་ཀྱི་རེད། བཙོན་པ་དེ་འདྲའི་སྟོང་ཕྲག་20་འདྲ་པོ་ཅིག་ལ་མོ་གིས་རོགས་པ་བྱས་འདུག་ད་དེ་གཉིས་ནོར་རྒྱུ་མེད་ཟེར། དེ་ང་ཚོ་འགྲེལ་བཤད་ཡག་པོ་རྒྱབ་ཤེས་དགོས། དེ་བྱིས་པའི་རང་བཞིན་ཟེར་དུས་དཔེ་དེ་གནོད་པ་སྐྱེལ་ཡ་དེ་ཕར་ཕྱོགས་དེ་གི་རང་བཞིན་རེད་ཟེར། ཁོ་དཔེ་དེ་གཤིས་ཀ་རེད་ཟེར་བ། བཅོས་རྒྱུ་མེད་མཁན་འདྲ་པོ་ཅིག་གོ་ལེན་ན་ད་དེ་འགྲིག་མེད་རེད། ད་འདི་ག་རེ་གསུང་གི་འདུག་དེ་ནས་རེད་ཟེར། ད་རྩ་བའི་ཁོ་རང་ཁོ་ངན་གོམས་ཤོར་བའི་རང་བཞིན་ལབ་དགོས་རེད་བ། ངན་གོམས་ཤོར་བའི་རང་བཞིན་ཅིག་ད་རེད་དེ། དེ་གི་ཕན་གི་མ་རེད། གང་ཅི་ཁོ་གི་ཨ་ནི་གནོད་པ་བྱེད་ཡ་དེ་ད་ཁོ་གི་བསམ་བློ་ཁོ་རང་ཁོ་རང་ཡག་པོ་མ་བྱས་ནས་ང་ཚོ་ལ་གནོད་པ་སྐྱེལ་རེད་བ། ཁོ་གློ་བུར་བ་རེད་བ། གློ་བུར་བ་རེད་བ་ཟེར་བ། ཁོ་རང་ལ་འགན་ཡོད་རེད་བ་ཟེར་ཏེ། གནོད་བྱེད་ཁོ་རང་ལ་འགན་ཡོད་རེད། ཁོ་འགན་འཁྱེར་དགོས་རེད་བ་ཟེར། ང་ཚོ་ལ་ད་ག་ཚོད་དོན་མེད་གནོད་པ་སྐྱེལ་རྒྱུ་ཡོད་མ་རེད་བ་ཟེར་ནས་ཡང་ཁོ་ཁོང་ཁྲོ་ཟ་རེད་པས། ང་ཚོ་འགྲེལ་བཤད་ཞིག་བཀོད་ཀྱི་ཡོད་རེད་བ། ད་དེ་ལས་འོན་ཏེ་སྐྱོན་འདི་གློ་བུར་ལ། སེམས་ཅན་རང་བཞིན་ངེས་པ་ནའང་། དེ་ནས་སེམས་ཅན་རང་བཞིན་ངེས་པ་ནའང་། འོ་ན་བ་ཁྲོ་བ་མི་རིགས་ཏེ། མཁའ་ལ་དུད་འཐུལ་བཀོན་པ་བཞིན། དེ་ནས་ག་ཡིན་ན། ད་ད་གིན་ངས་ཞུ་བ་དེ་རེད། ད་ཡི་གེ་རྟགས་ལས་ང་ཚོ་བྱིས་པ་རྣམས་ཀྱི་རང་བཞིན་ན་ཟེར་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད་བ། གང་ཡིན་ཟེར་ན། སེམས་ཅན་རང་བཞིན་ངེས་པ་ཟེར་དུས་ཙམ་པ་ནི་སེམས་ཅན་གྱི་སེམས་ཀྱི་རང་བཞིན་དེ་ནི་བཟང་པོ་རེད་བ། མ་རེད་པས། བཟང་པོ་རེད་བ། ཨ་ནི་གནོད་པ་སྐྱེལ་ཡ་དེ་ཁོ་གློ་བུར་བ་རེད་བ། དྲི་མ་ལྡན་གློ་བུར་བ་ཟེར་གྱི་རེད་བ། སེམས་ཅན་རང་བཞིན་འོད་གསལ་བ་དྲི་མ་ལྡན་གློ་བུར་བ་ཟེར་གྱི་རེད་བ། བྱས་ཙང་ཁོ་གློ་བུར་གློ་བུར་བྱེད་དུས་ཁོ་རང་ལ་འགན་ཡོད་རེད་བ་ཟེར་བ། འགན་ཡོད་རེད་བ། ད་ད་གིན་ཡི་གེ་དཔྱོད་པ་བ་དང་ཨ་ནི་ཚན་རིག་པ་གི་བསམ་བློ་བཏང་བ་ནང་བཞིན་ཆགས་སྡང་དེ་སེམས་ཀྱི་རང་བཞིན་ཡིན་ན། ད་དངོས་གནས་དྲང་གནས་བཅོས་ཡ་ཡོད་མ་རེད་བ། དེ་བཅོས་ཡ་མེད་པ་ཡིན་དུས་ད་དེ་ལ་ཅིག་ལྟ་ཡ་འདུག་རེད་བ། རེད་དེ་དེ་འདྲ་མ་རེད་བ། སེམས་ཅན་རང་བཞིན་ངེས་པ་ག་རེ་ཟ། ངེས་པ་ནའང་ཟེར་དུས། དེ་ནས་ཁོ་ཅིག་སེམས་ཀྱི་རང་བཞིན་དེ་ཁོ་མཛངས་ཤིང་ཨ་ནི་དེས་པ་དེར་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ནི། ག་རེ་ཟ། ད་ལྟ་གནོད་པ་སྐྱེལ་ཡ་དེ་ཁོ་རང་གི་ནོར་འཁྲུལ་བྱས་ནས། རེད་བ། ཁོ་རང་གི་འགན་ཡག་པོ་མ་འཁྱེར་ནས། སོ་སོའི་སེམས་ཀྱི་རང་བཞིན་དང་མཐུན་པ་མ་བྱས་ནས་ཨ་ནི་ནོར་འཁྲུལ་བྱས་ནས་ང་ཚོར་གནོད་པ་སྐྱེལ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཁོ་ཏན་ཏན་ཁོ་ཕར་ཨ་ནི་ཁྲོ་དགོས་ཀྱི་འདུག་བ་ཟེར་ན་དེ་རིགས་མ་རེད། འོ་ན་བ་ཁྲོ་བ་མི་རིགས་ཏེ། མཁའ་ལ་དུད་འཐུལ་བཀོན་པ་བཞིན། དེ་ནས་ད་ནམ་མཁའ་རང་བཞིན་དྭངས་མ་དེ་ལ་ཨ་ནི་གློ་བུར་དུ་ཁོ་དུ་བ་འཐུལ་བ་དེ་རེད་བ། དུ་བ་འཐུལ་བ་དེ་ལ་ཨ་ནི་ཁྲོ་བ་དེ་གཅིག་པ་རེད་ཟེར་བ། ད་ག་ཅེ་ཡི་གེ་ལས་ནམ་མཁའ་ལ་ཡི་གེ་ལས་ཅིག་དུ་ཞགས་འཁྲིགས་ཡོང་ཡ་དེ། ནམ་མཁའ་ལ་དུ་ཞགས་འཁྲིགས་ཡོང་ཡ་དེ་ད་ཁོ་རྐྱེན་གྱི་རླུང་དང་དེ་འདྲའི་ཁོ་རང་ཕ་གི་ལ་མི་གེ་མེ་བཏང་མཁན་གྱི་མི་དང་དེ་འདྲའི་འདྲ་མི་འདྲ་གི་རྐྱེན་མཐའ་ཡས་པ་དེ་འདྲ་ཚོགས་ནས་ཡི་གེ་གློ་བུར་དུ་ཁོ་དུ་བ་ཅིག་འཁྲིགས་པ་རེད་ཁོ་རེད་བ། ད་དེ་ལས་ནི་མི་བཟོད་པ་བྱེད་ཀྱི་ཡོད་མ་རེད་བ། ཁོ་དེ་ནང་བཞིན་རེད། སེམས་ཀྱི་རང་བཞིན་བཟང་པོ་རེད་དེ་ཁོ་རྐྱེན་འདྲ་མི་འདྲ་གི་ཁོ་དེ་བྱས་ནས་རེད་བ། ཁོ་ལ་འགན་ཡོད་རེད། རེད་དེ་ཁོ་རྐྱེན་འདྲ་མི་འདྲ་གི་བྱས་ནས་ཁོ་སོ་སོའི་སེམས་སྟངས་འཛིན་བྱེད་མ་ཐུབ་ནས་ཁོ་གློ་བུར་དུ་ཁོང་ཁྲོ་ཟ་བ་རེད། རེད་བ། ད་དེ་ལ་ནི་བཟོད་སྒོམ་བྱེད་དགོས་རེད། ད་དཔེ་དེ་གི་ཅིག་བསམ་བློ་འཁོར་ཐུབ་ཀྱི་འདུག་བས། དཔེ་དེ་ང་ལ་ནི་འདི་ཞེ་དྲག་ཞེ་དྲག་དེ་གཟུགས་པོར་ཡོང་གི་མི་འདུག་ད་དེ་ནས་ག་རེ་ཟ། དེ། ཁོ་ད་མ་ཁོ་གནོད་བྱེད་དེ་ལ་ད་ཁྲོ་བའི་རྒྱུ་མཚན། ཁོ་ཁྲོ་རིགས་པའི་རྒྱུ་མཚན། ཁོ་ཕ་རོལ་པོ་དེ་གི་ད་ཚོད་ང་ཚོ་འགྲེལ་བཤད་མཐར་ཐུག་འགྲོ་བ་དུ་ཁོ་ང་ལ་གནོད་སྐྱེལ་གི་འདུག་ཟེར་བ། གནོད་པ་སྐྱེལ་སོང་ག་རེ་བྱས་ན་ཁྲོ་གི་མ་རེད། ཁོ་ལ་ལན་ཁོ་ལ་ང་ཁོང་ཁྲོ་ག་རེ་བྱས་ན་ཟ་གི་མ་རེད། ཟ་དོ་ཟ། ཁོ་ང་ལ་གནོད་སྐྱེལ་བ་རེད་ད་ཟེར་བ། གནོད་སྐྱེལ་སོང་ད་ཟེར། ད་དེ་རྒྱུ་མཚན་མཐར་ཐུག་འགྲོ་པོ་དེ་རེད་བ། ད་དེ་ཡང་རྒྱུ་མཚན་འགྲོ་གི་མ་རེད་ཟེར་བ། ཕ་རོལ་པོ་དེ་གིས་ཁྱེད་རང་ལ་གནོད་པ་བྱས་སོང་ཟེར་དེ་གིས་ཨ་ནི་ཕ་རོལ་པོ་ལ་ཕར་ཁྲོ་དགོས་པའི་རྒྱུ་མཚན་འགྲོ་གི་མ་རེད། གང་ཡིན་ཟེར་ན་དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་སྦད་པས། གཉིས་ན་ཞེ་སྡང་ལ་ཁྲོ་རིགས། ད་ཁྱེད་རང་ཨ་ནི་གནོད་བྱེད་དེ་གིས་ཁོ་དབྱུག་པ་དང་ད་ཨ་ནི་ཅིག་རྡོ་ལ་སོགས་པ་རེད་བ། དབྱུག་པ་དང་རྡོ་ལ་སོགས་པ་དངོས་པོ་དེ་འདྲའི་བེད་སྤྱོད་བྱས་ཏེ། ཁྱོད་ལ་ཡང་གཡུགས་སོང་ན་གཞུས་སོང་ན། དབྱུག་པ་དང་རྡོ་འདྲ་བོ་དེ་འཕེན་སོང་ན། དེ་ནས་ག་རེ་ཟ། དེ་དབྱུག་པ་དང་ཨ་ནི་རྡོ་དེ་ཚོ་ལ་ཁྱོད་རང་ཁྲོ་དགོས་བྱེད་ཀྱི་རེད་ཟེར་བ། དབྱུག་པ་དང་རྡོ་ལ་ཁྲོ་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན། ཨ་ནི་དབྱུག་པ་དང་རྡོ་དེ་ཚོ་གིས་སོ་སོ་ལ་ཕོག་ན་གི་འདུག་བ་ཟེར་བ། རེད་བ། གནོད་ཡག་གི། ལུས་ལ་རྨ་བཟོ་ཡག་གི་རྒྱུ་དེ་ཁོ་དབྱུག་པ་དང་རྡོ་དེ་གིས་བྱེད་ཀྱི་འདུག་བ། གནོད་པ་རེད་བ། ད་མ་རེད་བ། གནོད་པ་ཡོད་དུས་ཨ་ནི་དབྱུག་པ་དང་ས་རྡོ་ལ་ཡང་ཁྱེད་རང་ཨ་ནི་ཁྲོ་དགོས་བྱེད་ཀྱི་རེད་བ་ཟེར་ན། ད་གལ་ཏེ་ཕན་པ་ལ་ཁྲོ་ན། ད་འདི་ལྟ་ཁོ་ལ་ཡ་གི་ཡོད་མ་རེད། ཁོ་དབྱུག་པ་དང་ཨ་ནི་རྡོ་དེ་ཚོ་དེ་ནས་ཁོ་ཕན་བྱེད་གང་ཟག་དེ་གིས་བེད་སྤྱོད་བཏང་ན་ཁོ་ཨ་ནི་གཡུག་ཡོང་དགོས་རེད། ཡིན་དུས་ཕན་མཁན་དེ་ལ་ཁྲོ་དགོས་རེད་ཟེར་བ། ཕན་མཁན་དེ་ལ་ཁྲོ་དགོས་རེད་མ་གཏོགས་དབྱུག་པ་ལ་ཁྲོ་དགོས་མ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ཕན་མཁན་ལ་ཁྱོད་རང་ཁྲོ་ཡ་མི་འདུག་གང་ཡིན་ཟེར་ན་དེ་ཡང་ཞེ་སྡང་གིས་སྦད་པས། སྦད་ཟེར་དུས་ཙམ་པ་མདུན་ལ་ཕར་འབུད་རྒྱག་བརྒྱབ་ནས་ཁོ་ཁྲིད་དུ་མ་སོང་ན་ཁོ་གསོད་ཡ་ཞིག་ཡོད་རེད་བ། མདུན་ལ་འབུད་རྒྱག་བརྒྱབ་ནས་ཕར་ཁོ་བཏང་ཡོང་གི་ཡོད་རེད་བ། བྱས་ཙང་ད་ཞེ་སྡང་གི་དབང་གིས་ཨ་ནི་རྡོ་འཕེན་པ་པོ་དེ་ཡང་རྡོ་དང་དབྱུག་པ་ལ་སོགས་པ་འཕེན་པ་པོ་དེ་ཁྱེད་རང་མདུན་ལ་ཚུར་སྦས་པ་རེད། ཁྱེད་རང་མདུན་ལ་ཚུར་ཤོར་ཡོང་གི་ཡོད་རེད། དེ་དུས་ཙམ་པ་ད་ཕྱོགས་གཞན་ཞིག་བལྟས་པ་ཡིན་ན་ད་ཁྱེད་རང་དངོས་གནས་ཕ་རོལ་པོ་གནོད་བྱེད་དེ་གི་རྒྱུ་རྐྱེན་ཞེ་སྡང་ལ་ཁྲོ་ན་ཡག་ཤོས་རེད་མི་འདུག་གས། གཉིས་ན་ཞེ་སྡང་ལ་ཁྲོ་རིགས། ད་ཕར་ཕྱོགས་དེ་གིས་ཞེ་སྡང་དེ་ལ་ཁྲོ་ན་འགྲིག་གི་ཡོད་ན་མེད་ན། སྤྱིར་བཏང་ང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཁོང་ཁྲོ་ཚང་མ་ང་ཚོ་གི་དགྲ་ཡིན་པ་ལྟ་ན་འགྲིག་གི་ཡོད་བསམ་གྱི་འདུག་ར། དེ་དུས་ད་གཞན་རྒྱུད་ཀྱི་རྒྱུ་ཅིག་ཞེ་སྡང་ལ་ཁྲོ། ང་ཚོ་ཞེ་སྡང་ལ་ཁྲོ་གི་ཡོད་མ་རེད་དེ། ཞེ་སྡང་ལ་ཁྲོ་གི་ཡོད་མ་རེད། གཉིས་ན་ཞེ་སྡང་ལ་ཁྲོ་རིགས། ད་དངོས་གནས་ད་ཕ་གི་ལ་གནོད་པ་བྱེད་མཁན་གྱི་ད་རྐྱེན་ནང་ནས་སྡུག་ཤོས་དེ་གཞན་རྒྱུད་ཀྱི་ཞེ་སྡང་དེ་རེད་འདུག་བ། དེ་ཡིན་དུས་ད་འགན་གཙོ་བོ་དེ་ཞེ་སྡང་ལ་ཡོད་ཚུལ་ཙམ་ནས་ཞེ་སྡང་ལ་ཁྲོ་རིགས་རེད། ད་ཁྱེད་རང་ཞེ་སྡང་ལ་ཁྲོ་གི་མི་འདུག་བ་ཟེར་བ། ད་དེ་ཡིན་དུས་ཨ་ནི་ཞེ་སྡང་གིས་སྦད་པའི་གནོད་བྱེད་ལ་ཡང་ཁྲོ་རིགས་མ་རེད་ཟེར་དེ་རེད། དེ་རེད། ད་གསུམ་ཀ་ལ་ཁྲོ་མི་རིགས་ཀྱི་འདྲ་པོ་ཆགས་པ་རེད། དབྱུག་པ་ལ་ཁྲོ་མི་རིགས། གནོད་བྱེད་ལ་ཁྲོ་མི་རིགས་རེད་བ། ཞེ་སྡང་ལ་ཁྲོ་ས་མེད། ད་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་ཕྱོགས་གཞན་པ་ཅིག་ལ་བསམ་བློ་ག་རེ་བཏང་གི་རེད་ཟེར་དུས་ད་ལས་འབྲས་ནང་ལ་ཕར་ཕྱིན་ནས། ལས་འབྲས་ནང་ལ་ཕར་ཕྱིན་ནས་དེ་ནས་སོ་སོ་ལ་གནོད་པ་གང་བྱུང་བ་དེ་གཙོ་བོ་དེ་གནོད་པའི་སྡུག་བསྔལ་གྱི་རྒྱུ་དེ་ཨ་བོ་རང་གིས་ནི་ཁོ་སྡུག་བསྔལ་གྱི་རྒྱུ་ནི་མི་དགེ་བའི་ལས་ཅིག་བསགས་ནས་ད་དེའི་དབང་གིས་ཁྱེད་རང་ལ་སྡུག་བསྔལ་དེ་ཡོང་གི་ཡོད་རེད་བ་ཟེར་བ། དེ་བྱེད་དུས་འགན་གཙོ་བོ་དེ་སོ་སོ་ལ་འདུག་མ་གཏོགས་ཕ་གིར་གནོད་པ་བྱེད་མཁན་དེ་མི་འདུག་ཟེར་བ། ཨ་ནི་ལས་དེ་གའི་ཨ་ནི་གནོད་བྱེད་དེ་ཁོ་བེད་སྤྱོད་བྱས་ནས་ཁོ་བརྐུས་ནས་དེ་ནས་ཁོ་ཁོང་ཁྲོ་གཞན་དབང་དུ་སོང་། དེ་ནས་ཁོས་གནོད་པ་བསྐྱལ་ནས་དེ་ནས་འབྲས་བུ་རྣམ་སྨིན་སྡུག་བསྔལ་དེ་མྱོང་བཅུག་གི་འདུག་བ་ཟེར་བ། དེ་བྱེད་དུས་ད་ཐོག་མ་མ་རིག་པའི་ཚུལ་འདྲ་པོ་དེ་སོ་སོ་ནས་འགོ་བཙུགས་འདུག་བ། སོ་སོ་གི་མི་འདོད་པའི་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བའི་ལས་ཅིག་བསགས། དེ་གི་ཕར་ཕྱོགས་ལ་བརྐུས། བརྐུས་ནས་ཨ་ནི་ཁོ་ཁོང་ཁྲོ་ཟ། རེད་བ། ད་ང་རང་ཚོ་ཅིག་གནས་ཚུལ་རེ་རེ་ལ་ཞིབ་འཇུག་ཡག་པོ་མ་བྱས་པ་ཡིན་དུས་སོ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 ་སྣང་བ་དག་ནས་དེ་བ་ཅིག་རྙོག་དྲ་བྱུང་སོང་ན་ང་རང་ད་གཙང་མ་གཙང་རྐྱང་ཡིན་བསམ་བསྡད་ཡོད་རེད་བ། རེད་དེ་ང་ཚོས་ཀྱི་དེ་བ་ནས་ནོར་འཁྲུལ་ཅིག་བྱས་བསྡད་ཡོད་རེད། ཁོ་ཁོང་ཁྲོ་ཟ་དགོས་པ་དང་ཁོ་གནོད་པ་སྐྱེལ་དགོས་པ་གི་ང་ཚོས་ཀྱི་ནོར་འཁྲུལ་རྩ་ནས་མ་བྱས་ནས་ཕལ་ཆེར་ཁོ་གི་མགྱོགས་པ་ཞུ་ཡོང་གི་མ་རེད། དེ་སྨྱོ་ན་མ་གཏོགས། ཁོ་མགྱོགས་པ་ཞུ་དགོས་ཡ་རྡོ་ཞུ་དགོས་ཡ་ང་ཚོས་ཀྱི་ཅིག་བྱས་ཡོད་རེད་བ། ཅིག་བྱས་ཡོད་རེད་དེ་རེད། དེ་བགོ་བཤའ་རྒྱག་དགོས་རེད་མ་རེད་བས། བགོ་བཤའ་རྒྱག་དགོས་རེད། བགོ་བཤའ་མ་རྒྱག་ནས་ང་ཚོ་ཆ་ཚང་ཁོས་ང་ལ་རྡོ་གཞུས་སོང་ཟེར་མཛུབ་མོ་འཛུགས་ཀྱི་ཡོད་རེད་བ། རེད་དེ་ད་དེ་ནས་ཕར་ཐག་རིང་ས་ལ་འགྲོ་བ་ཡིན་ན་ད་ལས་འབྲས་ནང་ལ་ཕར་ཕྱིན་པ་ཡིན་ན་ད་སྐོར་ར་ཅིག་རྒྱག་ཡོང་དུས་ད་གནོད་པ་དེ་སྡུག་བསྔལ་དེ་ད་དཔེ་དེ་ནས་ཁོ་རྒྱུ་དེ་རྒྱུ་མ་ཕུ་དེ་བྱེད་འགྲོ་དུས་ད་དེ་འདྲ་མི་འདྲ་ལ་ཡར་ཐུག་འགྲོ་གི་འདུག་བ་རེད་བ། འདྲ་མི་འདྲ་ལ་ཡར་ཐུག་འགྲོ་གི་འདུག་བ། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་བྱས་པ། དེ་ཡིས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། དེ་ནས་དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་ཞེ་དྲག་ཞེ་དྲག་ཅིག་ག་རེ་ཟ། དངོས་པོ་བྱེ་བྲག་པ་གཅིག་ལ་མཛུབ་གུ་བཙུགས་ནས་ཨེ་ནི་གནོད་པ་དེ་བྱུང་ཟེར་ལབ་ནས་ལབ་ས་མ་རག་དེ་ད་ཧ་ལམ་ཧ་ལམ་ཅིག་ཁྲོ་ས་མེད་མཁན་ཆགས་ཡོང་གི་འདུག་ཁྲོ་ས་མེད་མཁན་ཆགས་ཡོང་། ད་ད་གིན་དེ་གི་རྒྱབ་ལྗོངས་དེ་ག་རེ་རེད། རྒྱབ་ལྗོངས་དེ་ང་ཚོ་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་པའི་སྐབས་ཀྱི་དེ་ཡར་འགྲོ་དགོས་རེད་བ། རེད་བ། འདི་ནང་བཀར་བསྡད་ཡོད་དེ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད་ཁྱེད་རང་ཨ་ནི་སོ་སོ་ཕར་ཕྱོགས་ལ་བཟོད་པ་སྒོམ། ཨ་ནི་སྡུག་བསྔལ་དེ་ག་རེ་ཟ་ལས་བདག་གིར་བྱས་ནས་ལས་བདག་གིར་བྱས་ནས་ཨ་ནི་དེ་ཨ་བོ་རང་གིས་བྱས་པའི་ལས་ཀྱི་རྣམ་སྨིན་དེ་སོ་སོ་ལ་སྨིན་སོང་བསམ་ནས་རེད་བ། ཨ་ནི་བཟོད་པ་སྒོམ་ཤེས་ན་ད་ཡག་ཤོས་རེད། རེད་བ། ད་དེ་ཁྱེད་རང་གི་སྐྱེ་བ་སྔ་མ་རྣམས་སུ་ཨ་ནི་སེམས་ཅན་གཞན་ལ་ཡ་ཨ་ནི་སོ་སོ་ལ་ད་ལྟ་ཚུར་འབྱུང་བཞིན་པའི་གནོད་པ་འདི་འདྲ་བོ་དེ་འདྲའི་ཨ་ནི་གནོད་པ་ཕར་བྱས་ཡོད་རེད་བ། ད་བྱས་པ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟ་དེ་ཡི་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། འོ་དེ་རེད། ད་ཕར་འཚེ་བའི་འབྲས་བུ། གཞན་ལ་འཚེ་བ་བྱས་པའི་འབྲས་བུ་གི་ཚུར་སོ་སོ་ལ་ལན་དེ་ཁོ་འཚེ་བ་སླེབས་ཡ་དེ་ཆོས་ཉིད་རེད་བ། ད་དེ་དུས་དེ་སྐོར་ར་རྒྱག་འོང་ཟེར་བ། ལས་འབྲས་ནང་ལ་སྐོར་ར་རྒྱག་ཡོང་གི་ཡོད་ཟེར་དེ་རེད། འོ་ན་དེ་ནི་འཚེ་བ་རྫོགས་ཡ་མེད་མཁན་ཆགས་ཀྱི་རེད་བ། ཨ་ནི་དེ་སྔོན་ལ་ཁོས་ཚུར་གནོད་པ་སྐྱེལ་ཡོད་ཀྱི་རེད། ཡང་ཕར་སྐྱེལ་ཚུར་སྐྱེལ་དེ་ནི་སྐོར་ར་རྒྱག་བསྡད་ཀྱི་འདུག་བ་ཟེར་ན། དེ་འདྲ་བ་ཅིག་ཆགས་བསྡད་དགོས་ད་རེད་བ། དེ་འདྲ་བ་ཅིག་ཆགས་བསྡད་དགོས། ང་ཚོ་ད་སྐྱེ་བ་སྔ་མ་དེ་ནས་ད་གཅིག་དང་གཉིས་ང་ཚོ་ཡར་ཞུ་ས་ར་ཅིག་མེད་རེད་མ་གཏོགས། གནས་ཚུལ་གཅིག་དེ་ཡར་ཞུས་པ་ཡིན་ན་སྐྱེ་བ་བརྒྱ་ཕྲག་མང་པོ་ལ་དེ་འདྲ་འཁོན་ནས་སྐོར་ར་རྒྱབ་བསྡད་དགོས་ས་རེད། རེད་བ། ཕར་གནོད་ཚུར་གནོད་ཕར་གནོད་ཚུར་གནོད་དེ་འདྲ་བྱས་ནས་སྐོར་ར་རྒྱབ་བསྡད་དགོས་ས་རེད། དེ་ནས་ད་དཔེར་ན་ང་ཚོ་འདི་ལོ་རྒྱུས་ཅིག་ཞུས་ན་འདི་འདྲ་རེད་བ། ཡུལ་སྒྲ་སྒྲོགས་ཟེར་ཅིག་སྔོན་མ་སྟོན་པའི་ཞལ་བཞུགས་སྐབས་ལ་རྒྱ་གར་ནང་ལ་ཡུལ་སྒྲ་སྒྲོགས་ཟེར། ད་དེང་སང་ག་པར་འཁེལ་དགོས་ན། ལུང་པ་ཞིག་ཡོད་པ་བྱས། ད་དེ་གི་རྒྱལ་པོ་དེ་ཨུ་ཏྲ་ཡ་ན། དེའི་བུ་གཙུག་ཕུད་ཅན། ད་རྒྱལ་པོ་ཨུ་ཏྲ་ཡ་ན་ལ་སྟོན་པའི་རྟེན་འབྲེལ་ཡན་ལག་12་ཐང་ཀ་དེ་མར་རྒྱལ་པོ་གསལ་རྒྱལ་ལ་ལག་རྟགས་སྤྲད་ཡ་ཆེད་དུ་མར་སྟོན་པས་བྲིས་གནང་ནས་ཨ་ནི་རྒྱལ་པོ་གསལ་རྒྱལ་གྱིས་མར་བཏང་ནས། ད་རྒྱལ་པོ་ཨུ་ཏྲ་ཡ་ན་ཁོ་རང་མཚན་མཚན་གང་དེ་ལ་ཡ། རྟེན་འབྲེལ་ཡན་ལག་12་ཀྱི་ཐང་ཀ་དེ་ཡ་ཁོ་རང་མདུན་དེ་ལ་ཡ་བཀལ་ནས་ཨ་ནི་མཚན་མཚན་གང་ཁོ་དེ་བལྟས་བསྡད་རེད་བ། དེ་བལྟས་བལྟས་བལྟས་ནས་དེ་ཐོ་རངས་ལ་ད་ཐོ་རངས་ལ་ཨ་ནི་ཁོ་ཀུན་འབྱུང་འཁོར་བའི་འཇུག་རིམ་ཆ་ཚང་ཅིག་ཁོ་རང་གིས་དེ་རྟོགས་འདུག་བ། འཁོར་བ་འཇུག་ལྡོག་དེ་ཆ་ཚང་ཅིག་ཁོ་རང་རྟེན་འབྲེལ་ཡན་ལག་12་ཀྱི་བརྒྱུད་རིམ་དེ་ཡག་པོ་རྟོགས་ནས་ཨ་ནི་ཁོ་རང་ངེས་འབྱུང་སྐྱེས། ངེས་འབྱུང་སྐྱེས་ནས་ཨ་ནི་རྒྱལ་སྲིད་དེ་གཙུག་ཕུད་ཅན་ལ་མར་སྤྲད་ནས་ཨ་ནི་ཁོ་རང་མཉན་ཡོད་ལ་རབ་ཏུ་བྱུང་བར་འགྲོ་རེད་བ། སྟོན་པའི་སྐུ་མདུན་ལ་ཡར་བཅར་ནས་ཨ་ནི་རབ་ཏུ་བྱུང་བཞག་རེད་བ་རྒྱལ་པོ། རྒྱལ་པོ་རབ་ཏུ་བྱུང་ནས་དེ་ནས་མཐའ་དེ་ལ་ད་གཙུག་ཕུད་ཅན་དེ་གི་ཁོ་ཕ་གིའི་ལུང་པ་དེ་ཆོས་ལ་བཀོད་བཞག་དེ་ཡག་པོ་མ་བྱས་ནས་དེ་ནས་བདུད་བློན་བདུད་རྒྱལ་དང་ཁོ་ཚོ་ཁ་མཐུན་བྱས་ནས་ད་ལུང་པ་དང་བཀྲ་མི་ཤིས་པ་མང་པོ་ཞེ་པོ་བྱུང་། ད་དེ་ནས་ཆོས་བློན་དེ་ཚོ་གིས་ཆོས་ལ་དགའ་མཁན་བློན་པོ་དེ་ཚོ་གིས་རྒྱལ་པོ་ལ་ཡ་ད་ཁྱེད་རང་ཅིག་ཕེབས་རོགས་མ་གཏོགས་ཁྱེད་རང་བུ་གཙུག་ཕུད་ཅན་གྱིས་ཡག་པོ་བྱེད་ཀྱི་མི་འདུག་ལུང་པ་ནང་བཀྲ་མི་ཤིས་པ་སྣ་ཚོགས་ཡོང་གི་འདུག་བསྟན་པ་ནུབ་འགྲོ་གི་འདུག་འོ་ད་དེ་འདྲ་བྱས་ནས་ཡི་གེ་སླེབས་རེད་བ། ཡི་གེ་སླེབས་ནས་དེ་ནས་ད་སྟོན་པའི་སྐུ་མདུན་ལ་བཅར་ནས་ང་ཕ་ཡུལ་མར་ལུང་པ་ལ་མར་ཅིག་འགྲོ་དགོས་འདུག་དགོངས་པ་གནང་རོགས་ཟེར་ནས་སྟོན་པ་ལ་མཇལ་ཁ་བྱས་དུས། ད་སྟོན་པས་ཚིག་གཅིག་མ་གཏོགས་མི་འདུག་ལས་བྱས་པ་བདག་གིར་བྱས་ཤིག་ཟེར་གྱི་ཡོད་རེད། ལས་བྱས་པ་བདག་གིར་བྱས་ཤིག་ཟེར་ཚིག་དེ་མ་གཏོགས་ཡོད་མ་རེད། གཞན་པ་གང་ཡང་ཡོད་མ་རེད། ད་དེ་ནས་ལམ་ཁ་ལ་མར་འགྲོ་དུས། ད་གཙུག་ཕུད་ཅན་གྱིས་ཁོ་སོ་པ་བཞག་ཡོད་རེད་བ། ཨོ་དེ་ནས་ཨོ་ད་སང་ཉིན་གནངས་ཉིན་ཁྱོད་རང་པ་ཕ་མར་ཡོང་གི་འདུག་ཟེར་ལབ་རེད་བ། ད་ཁོ་གཙུག་ཕུད་ཅན་སྙིང་རྗེ་ད་དཔེ་བསགས་ཀྱི་རེད། པ་ཕ་སླེབས་ན་ང་ཁྲི་སྒང་ལ་མར་སྤམ་ནས་ད་ང་རྒྱལ་པོ་བྱེད་བཅུག་གི་མ་རེད་ཟེར་ཡང་ཁོ་ལ་རེ་དོགས་ཞེ་པོ་ཅིག་ཡོད་རེད་བ། དེ་ནས་བློན་པོ་འདུག་བ་དེ་གིས་ད་ཁྱེད་རང་རྒྱལ་པོ་འདི་བྱེད་དགོས་རེད་བ། པ་ཕ་མར་སླེབས་སོང་ན་ཁྱེད་རང་རྒྱལ་པོ་ནི་མར་ཕབ་ཀྱི་རེད། པ་ཕ་གིས་བྱས་པ་ནང་བཞིན་ཁྱེད་རང་གིས་བྱས་ཡོད་མ་རེད། པ་ཕ་བྱེད་ལབ་རྒྱུ་དེ་ཁྱེད་རང་བྱས་ཡོད་མ་རེད་བ། ང་ཚོ་ད་རྙོག་དྲ་མང་པོ་བཟོས་ཚར་རེད། ད་ཁྱེད་རང་གིས་བསམ་བློ་གཅིག་བཏང་དགོས་རེད་ཟེར་བ། ག་རེ་བཏང་དགོས་རེད་ཟེར་ན་ད་པ་ཕ་ཕར་མེད་པ་བཟོས་བཞག་ན་ཡག་ཤོས་རེད་བ། ད་ཁོ་ཚོས་གྲོས་བྱས་གྲོས་བྱས་ཁོ་པ་ཕ་བསད་སྙིང་བྲོ་གི་མ་རེད་སྙིང་རྗེ་ད། འདི་ཁོ་ཆོས་ལ་ཏོག་ཙམ་དེ་ཅིག་དགྲ་བཅོམ་པ་ཀ་ཏྱ་ཡ་ན་ཕེབས་ནས་ཁོ་ཚོ་ལུང་པ་ལ་ནང་ཆོས་ཤུགས་ཆེན་པོ་དར་ཡོད་རེད་བ། དེ་གི་ཅིག་དེ་འདྲའི་ཡིད་ཆེས་འདྲ་བོ་ཅིག་ཏོག་ཙམ་འདུག་བ། ད་དེ་འདྲའི་གི་རེ་དོགས་བྱས་ནས་ཁོ་ལ་དཀའ་ངལ་ཞེ་པོ་བྱུང་རེད་བ། ད་མཐའ་མ་དེ་ད་ཁོ་པ་ཕ་བསད་ག་བཏང་རེད་བ། ད་པ་ཕ་བསད་ག་བཏང་ནས་ལམ་ཁ་ལ་དམག་མི་དེ་ཚོ་ཡར་ཡོང་གི་ཡོད་རེད་ཁོ། རྒྱལ་པོ་ཨུ་ཏྲ་ཡ་ན་ད་དགེ་སློང་རེད། དགེ་སློང་བྱས་ནས་མར་ཁོ་རང་མར་ལམ་ཁ་ལ་མར་ཕེབས་འགྲོ་དུས་ཨ་ནི་ཁོ་ཚོ་ཡར་བསད་ག་ཡར་བཏང་རྒྱུ་དེ་ག་ད་ལམ་ཁ་ཐུག་རེད་བ། ད་ཁྱོད་ཚོ་ག་རེ་ཡིན་ཟེར་དུས་ད་ ཁོ་ཚོ་དམག་མི་དེ་ཚོ་སྙིང་རྗེ་རྒྱལ་པོ་མདུན་ལ་ངུ་གི་ཡོད་རེད། ད་ངུས་ནས་ད་ང་ཚོ་རྒྱལ་པོ་བསད་ག་བཏང་སོང་ཟེར་བ། རྩུབ་པོ་ཅན་གྱིས་ཁྱེད་རང་བསད་ག་བཏང་སོང་། མ་བསད་ན་ང་ཚོ་ནང་མི་ཚང་མ་ང་ཚོ་ཚང་མ་བསད་ཡ་ཡིན་ལབ་སོང་ཟེར། ད་ང་གཉིས་ལ་ང་ཚོ་ལ་ཐབས་ཤེས་མི་འདུག་ཟེར། དམག་མི་དེ་ཚོ་སྙིང་རྗེ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཧོབ་དེ་ག་ལ་ཨ་ནི་ལས་བྱེད་པ་བདག་གིས་བྱས་ཤིག་ཟེར་ཏེ་ཏག་ཏག་དེ་ཁ་ཐུག་ཐུགས་དྲན་གསོས་ཀྱི་འདུག་ཨ། ཨ་ལས། ད་ང་དེ་ཚེ་འདི་ལ་ངའི་བུ་གིས་བསད་དགོས་ཡ་ང་ལས་ཅིག་ལས་ལྡོག་ཏུ་མེད་པ་ཅིག་ཨ་ནི་ངའི་ང་ཁ་ལ་སྨིན་ཡོང་གི་འདུག་ཨ་ཟེར་ནས་ཁོ་ཏག་ཏག་དེ་ཁོ་ཏག་ཏག་དེ་ཁོ་སོ་སོ་ཁ་ལ་ཚུར་དེ་སྦྱར་ཐུབ་ཡོད་རེད། དེ་ནས་སྦྱར་ནས་དེ་ནས་ད་འགྲིག་གི་རེད། ཁྱོད་ཚོས་ང་བསད་ན་འགྲིག་གི་རེད། གལ་ཡོད་མ་རེད། ཁྱོད་ཚོས་སེམས་ཁྲལ་མ་བྱེད་རེད་བ། ཟེར་ནས་ཨ་ནི་ཁོ་རང་ད་སྲིད་པ་ཐ་མ་བ་རེད་དོ། ཨ་ནི་ཤིང་སྡོང་འོག་ལ་སྒོམ་བརྒྱབ་ནས། ཡི་གེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མངོན་དུ་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ། དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཨ་ནི་ད་ཁྱེད་རང་གཉིས་ང་བསད་ན་འགྲིག་གི་རེད་ཟེར་བ། ངའི་བུ་ལ་ཁ་ཆེམས་ཤིག་ལན་བསྐུར་ཡ་ཡོད། ལན་དེ་སྤྲད་ཤོག་ཟེར་བ། ཨ་ནི་བུ་ལ་ཁྱེད་རང་གིས་མཚམས་མེད་ཀྱི་ལས་གཉིས་བསགས་སོང་ད། ཕ་བསད་པའི་མཚམས་མེད་ཀྱི་ལས་དང་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་གཉིས་བསགས་སོང་ཟེར། དེ་ལན་སྤྲད་ཤོག་གཞན་པ་གང་ཡང་མེད་ཟེར་ལབ་ད། འོ་ད་དེ་ལས་བྱེད་པ་བདག་གིས་བྱས་ཤིག་ཟེར། ད་ང་ཚོ་འདི་འདྲའི་ཁ་ཐུག་ལ་འདི་འདྲའི་ཁ་ཐུག་ལ་ད་ལས་བྱེད་པ་དེ་བདག་གིས་བྱས་ཟེར་འདི་སྦྱར་དགོས་ཟེར་བ་འདི། དེ་ཡི་སེམས་ཅན་ཚེ་བྱེད་པ་ད། ད་དེ་གི་ལོ་རྒྱུས་སྔོན་མ་དེ་ཡར་འགྲོ་བ་ཡིན་ན། དེ་ནས་འཕགས་པ་ག་རེ་ཟེར་དེ། རྒྱལ་པོ་ཨུ་ཏྲ་ཡ་ན་གིས། རྒྱལ་པོ་ཨུ་ཏྲ་ཡ་ན་གིས་ཁོ་ཕ་གི་ལ་སྐྱེ་བ་སྔ་མ་ལ་ཁོ་རང་དགྲ་བཅོམ་ཐོབ་ནས་ཨ་ནི་བུ་གིས་བསད་དགོས་ཡག་གི་ལས་ཅིག་བསགས་ཡོད་རེད། དེ་ཡང་ད་དེ་ལ་འཕྲོས་འགྲོ་གི་ལོ་རྒྱུས་དེ། ལོ་རྒྱུས་དེ་འཕྲོས་ཡོང་གི་རེད། ད་ང་ཚོ་དེ་བཞག་ན་འགྲིག་གི་འདུག་བས། བདག་ལ་གནོད་པ་འདི་འབྱུང་རིགས། དེ་བཞག་ཞུ་ད།